ཉིན་གུང་བདེ་ལེགས། འོ་ལགས་སོ། ད་ང་ཚོ་ཁ་སང་གཟའ་པ་སངས་ཀྱི་ཉིན་མོ་དེ། ཁ་སང་སྔོན་སྐོར་དེ། ཁ་སང་དེ། ད་དེ་ཞུ་མཚམས་འདྲ་བོ་དེ་འདྲ་ཞིག་དེ་ཡིན་ས་ཡོད། མཛངས་མ། མཛངས་པ་ཟེར་སྦྱོར་ང་ཚོ། མཛངས་བླུན་ཟེར་སྦྱོར་བ། ང་ཚོ་ནམ་རྒྱུན་ལས་རྒྱུ་འབྲས་སྐོར་གསུངས་བཞག་རྒྱུ་བཅོམ་ལྡན་འདས་ཀྱི་མདོ་མཛངས་བླུན་ཟེར་སྦྱོར་བ། རྣམ་ཐར་གྱི་མདོ། འོ་འདི་སོ་རེ་ཞིག་ད་འདི་གི་མཛངས་དང་བླུན། མཛངས་ཟེར་དུས་ཅི་ད་མཁས་པའི་གི་དོན་དག་རེད་དོ། མཛངས་པ། མཛངས་མ་ཟེར་དུས་ག་ལ་མཁས་པའི་གི་ཡོན་ཏན་ཡོད་དེ་ཡིན་ཕྱིར་ལ་མཛངས་མ་མཛངས་པ་ཟེར་དོ། འོ་ད་མཛངས་པའི་གི་མཛངས་མ་ཟེར་ཡིན་དེ་ག་འདྲ་དགོས་རེད། མཛངས་པ་ཟེར་དེ་ག་འདྲ་རེད་ཟེར་དུས་ག་ལ་སྐྱེ་བ་ཕྱི་མ་ཕན་ཆད་ཀྱི་དོན་ཤེས་ནས། ད་སྐྱེ་བ་ཕྱི་མ་ཕན་ཆད་ཀྱི་དོན། ལེགས་ཉེས་ཀྱི་ད་ཅིག་སྐྱེ་བ་ཕྱི་མ་ཕན་ཆད་ལ་ཡང་དགེ་དང་སྐྱོན། དེ་འདྲས་ཀྱི་རྣམ་དབྱེ་རིགས་དེ་ཉིད་དེ་ལ་མཛངས་པ་ཟེར་གྱི་ཡོད་རེད། རེད་བ། དེ་འདྲས་ཅིག་གི་སྐྱེ་བ་ཕྱི་མ་ཕན་ཆད་ལ་ཡང་དགེ་དང་སྐྱོན། བདེ་བ་དང་སྡུག་བསྔལ། འོ་ད་དེ་འདྲའི་རྣམ་གཞག་ཤེས་པའི་ཐོག་ནས་དེ་ནས་མི་ཚེ་འདིའི་ནང་ལོགས་ལ་ཡང་དེ་གི་རྒྱུ་འདོར་ལེན་བྱེད་མཁན་དེ་ལ་མཛངས་མ་ཟེར་གྱི་ཡོད་རེད། མཛངས་པའི་ཚུལ་བྱས། དེ་ནས་དཔའ་བོ་ཟེར་དེ་ག་རེ་རེད་ཟེར་ན། ད་ང་རང་ཚོ་དགྲ་ངོ་མའི་ནང་ལ་སྡུག་ཤོས་དེ་དགྲ། དགྲ་ནང་ལོགས་དགྲ་ཟེར་དེ་ག་རེ་རེད་ཟེར་ན། དགྲ་ངོ་མ་དེ་ཉོན་མོངས་དུག་གསུམ་རེད། ཉོན་མོངས་དུག་གསུམ་དང་ཁ་གཏད་བཅག་ནས་དེ་ནས་བདག་ལ་ཉོན་མོངས་ཟད་སོང་ན་དཔའ་བོ་རེད་ཟེར་བ། ཅི་ལྟར་ཉོན་མོངས་དུག་གསུམ་ལ་ཡང་དགྲ་ལྟ་བའི་ཐོག་ནས་དེ་ལ་ཡང་ཁོང་དུ་འཛིན་པའི་ཐོག་ནས་ཉོན་མོངས་ལ་ཁ་གཏད་བཅག་པའི་འགོ་བཙུགས་པ་ནས་བཟུང་སྟེ་དཔའ་བོ་ཆགས་བསྡད་ཀྱི་ཡོད་རེད་རོ། དགྲ་ངོ་མ་དེ་རེད། ད་ལ་དེ་ལས་རྒྱལ་བ་ཐོབ་དགོས་མེད་ན། དེ་ལས་རྒྱལ་ཁ་ཐོབ་པས་ན་ང་ཚོ་གཏན་གྱི་བདེ་སྐྱིད་ཐོབ་ཀྱི་ཡོད་རེད། དེ་ཡིན་དུས་ག་ལ། སངས་རྒྱས་བཅོམ་ལྡན་འདས་ཀྱིས། བཅོམ་ལྡན་འདས་ཀྱིས་ད་ལྟ་བ་ཐམས་ཅད་ཚུར་བསྡུས་པས་ན། ཆོས་གསུངས་བཞག་རྒྱུ་ལྟ་བའི་ནང་ལ་ཚུར་བསྡུས་པས་ན། དེ་ནས་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར། ད་ང་ཚོ་བཅོམ་ལྡན་འདས་ཀྱི་ཆོས་ནང་ལ་བྱས་ན་ཆོས་ཀྱི་སྡོམ་བཞི་ཟེར་རེད། ཆོས་ཀྱི་སྡོམ་བཞིའི་ནང་གི་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཡང་ཟེར་གྱི་འདུག་ཆོས་ཀྱི་སྡོམ་བཞི་ཡང་ལབ་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ཆོས་ཀྱི་སྡོམ་བཞི་ནང་ལོགས་ལ་ཡང་སྡོམ་བཞི་ཐ་མ་དེ་ལ་ཡང་ག་རེ་ཡོད་རེད་ལབ་ན། མྱ་ངན་ལས་འདས་པ་ནི་ཞི་བ་ཟེར་ལབ་རེད། ད་མྱ་ངན་ལས་འདས་པ་ནི་ཞི་བ་ཟེར་ཡ་དེ། ད་ཉོན་མོངས་སྤངས་པ་ཡིན་ན་ཞི་བ་མྱང་འདས། ད་ཉོན་མོངས་སྤངས་པ་ཡིན་ན་ཞི་བ་རེད་ལབ་དུས་ག་ལ། ཉོན་མོངས་སྤངས་པ་ཡིན་ན་སྡུག་བསྔལ་ལ་སྐྱེ་ཡ་ཡོད་མ་རེད་ཟེར་ལ། ད་ང་རང་ཚོ་སྡུག་བསྔལ་སྐྱེ་ཡ་ཡོད་ན་མེད་ན་དགྲ་ངོ་མ་དེ་ཉོན་མོངས་དུག་གསུམ་དེ་ཆགས་བསྡད་ཡོད་རེད། ད་ཉོན་མོངས་དུག་གསུམ་དེ་ཐུལ་བའམ་སྤངས་པ་ཡིན་ན་དེ་ནས་དཔའ་བོ་ཆགས་བསྡད་ཡོད་རེད། དེ་དགྲ་དེ་ཐུལ་བ་ཡིན་ན་དཔའ་བོ་ཆགས་ཀྱི་ཡོད་རེད། ད་ངས་སྔོན་ལ་ཞུས་པ་ནང་བཞིན་བྱས་ནས་ཉོན་མོངས་དེ་དགྲ་དེ་ལྟ་བའི་ཐོག་ནས་ཉོན་མོངས་དེ་གཉེན་པོ་ད་ཅིག་སྒོམ་པ་འགོ་བཙུགས་པ་ནས་བཟུང་སྟེ་ད་རང་ཉིད་དཔའ་བོ་ཆགས་ཀྱི་ཡོད་རེད་རོ། དཔའ་བོ་ངོ་མ་དེ་རེད། དེ་ནས་ཨ་ནི་ཆོས་བྱེད་ཚུལ་དེ་ག་འདྲས་རེད་ལབ་ཡ་ཅོ། རང་ཚོ་ཆོས་བྱེད་ཀྱི་ཡོད། ཆོས་བྱེད་ཀྱི་ཡོད་ཟེར། ཆོས་བྱེད་ཚུལ་དེ་ག་རེ་ཟེར་ན། ད་ཅིག་གི་ཆོས་བྱས་པ་ལ་བརྟེན་ནས་ག་རེ་ཡོང་གི་ལབ་ན། ང་རང་ཚོ་ད་ལྟའི་ཚེ་འདི་ལ་དཀའ་ངལ་ཆེ་ཤོས་དེ་ག་རེ་འཕྲད་དགོས་ཟེར་ན་ཉོན་མོངས་དུག་གསུམ་རེད། དེའི་ནང་ནས་སྐབས་སུ་བབ་ཆགས་སྡང་གཉིས་ཀྱི་དཀའ་ངལ་འཕྲད་ཀྱི་ཡོད། དེ་ནི་ཆགས་པའི་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་ཡིན་དུས་ཆོས་བྱས་པ་ཡིན་ན། ཆགས་པ་ཆུང་འགྲོ་དགོས་ཀྱི་ཡོད་རེད། རེད་བ། ཆོས་བྱས་ཟེར་དུས་ཆོས་ཟེར་ག་རེ་རེད་ཟེར་ན། ང་ཚོ་ཆོས་ཟེར་དུས་ག་ལ། རང་རྒྱུད་སྡུག་བསྔལ་རྒྱུ་དང་བཅས་པ་ལྡོག་པའི་ཉམས་ལེན་ཞིག་ལ་ཆོས་ཟེར་གྱི་རེད་མ་གཏོགས། ཕྱག་འཚལ་བ་དང་མཆོད་པ་ཕུལ་བ་དང་སྐོར་ར་བརྒྱབ་པ་དང་ད་དེ་ཚོ་ཆོས་ཀྱི་ཡན་ལག་ཙམ་རེད་མ་གཏོགས་ཆོས་ཆགས་ཀྱི་ཡོད་མ་རེད། ཆོས་ལབ་དུས་ནང་ལོགས་ལ་བྱེད་དགོས་ཀྱི་འདུག་བ། ནང་ལོགས་ལ་ཉོན་མོངས་དུག་གསུམ་དེ་དགྲ་རེད། ད་དེའི་གཉེན་པོ་བསྒོམ་པའི་གི་བློ་དེ་ལ་ཆོས་ཟེར་རེད། ད་དེའི་གཉེན་པོ་བསམ་པའི་བློ་དེ་ལ་ཆོས་ཟེར་འདུག་བ། ད་ཆོས་བྱས་པས་ན། འདོད་ཆགས་ཡིན་ན་འདོད་ཆགས་ཆུང་འགྲོ་དགོས་ཀྱི་ཡོད་རེད། ཞེ་སྡང་ཡིན་ན་ཞེ་སྡང་ཆུང་འགྲོ་དགོས་ཀྱི་ཡོད་རེད། ཕྲག་དོག་ཡིན་ན་ཕྲག་དོག་ཆུང་བ་ཅིག་འགྲོ་དགོས་ཀྱི་ཡོད་རེད། དེ་ཡིན་དུས་ནམ་རྒྱུན་ང་ཚོ་དེ་འདྲའི་གསུང་ཡ་ཅིག་ཡོད་རེད་བ། ཐོས་རྟགས་ཞི་ཞིང་དུལ་བ། སྒོམ་རྟགས་ཉོན་མོངས་ཆུང་བ་ཟེར་ལ་རེད་ད། སྒོམ་རྟགས་ཉོན་མོངས་ཆུང་བ་ཟེར་དུས་ཆོས་བྱེད་ཡ་དེ་ཆོས་ཀྱི་བསམ་བློ་བཏང་ཡ་དེ་རེད་བ། ད་སྒོམ་ལབ་དུས་ག་ལ་དང་པོ་ཆོས་ཀྱི་གནས་སྟངས་དེ་མ་ཤེས་པ་ཤེས་པ་བྱས་ཐོས་པའི་ཡོན་ཏན་བསགས། ཐོས་པ་བྱས་པ་ལ་བརྟེན་ནས་བསམ་བློ་བྱས་ནས་བསམ་བྱུང་གི་ཡོན་ཏན། བསམ་བྱུང་གི་ཤེས་རབ་སྐྱེས། བསམ་བྱུང་གི་ཤེས་རབ་སྐྱེས་བསྡད་པ་དེ་ཡང་ནས་ཡང་དུ་ཡང་ནས་ཡང་དུ་གོམས་འདྲིས་བྱས་པ་ལ་བརྟེན་ནས་དེ་ནས་སྒོམ་པའི་མྱོང་བ་ཐོན་ཡ་ཅིག་དགོས་རེད་བ། དེ་འདྲས་ཅིག་བྱས་པ་ལ་བརྟེན་ནས་དེ་ནས་ང་ཚོ་ག་རེ་ཟེར་ད་ཉོན་མོངས་ཀྱི་ཤས་དེ་ཆུང་འགྲོ་སོང་ན་ད་ཆོས་བྱས་པ་རེད། སྒོམ་རྟགས་ཉོན་མོངས་ཆུང་བ་ཟེར་དུས་ཉོན་མོངས་དེ་དང་དེ་གི་གཉེན་པོ་དེ་རང་རྒྱུད་ཀྱི་ད་ཉོན་མོངས་ཡོད་བསྡད་པའི་གི་དེའི་ལྡོག་ཕྱོགས་གཉེན་པོ་དེ་ཉི་མ་ཟླ་བ་ལོ་བསམ་པ་ཡིན་ན། བསམ་པ་ཡིན་ཟེར་ཡ་ཅིག་ད་བསམ་པ་ཡིན་ལབ་ཡིན་ན་བསམ་པ་ལ་བརྟེན་ནས་ག་རེ་དགོས་ལབ་ན་ཉོན་མོངས་ཆུང་བ་ཅིག་དགོས་ཀྱི་ཡོད་རེད། ད་དེ་ཆོས་བྱེད་ཚུལ་དེ་རེད། ཆོས་བྱེད་ཚུལ་དེ་རང་གི་རྒྱུད་ལ་ཡོད་དེ་ཉོན་མོངས་དེ་ཚོ་མར་ཆུང་ཆུང་འགྲོ་དགོས་ཡ་ཅིག་རེད། དེ་མེད་པ་ཡིན་ན་རང་གི་རྒྱུད་ལ་ཡོད་ཉོན་མོངས་དུག་གསུམ་དེ་སྔར་ལས་ཀྱང་སྡུག་གི་ཕྱིན་པས་ན་ཆོས་བྱེད་ཀྱི་ཡོད་མ་རེད། འོ་ཆོས་བྱེད་ཚུལ་དེ་ཉོན་མོངས་དུག་གསུམ་ཆུང་བ་འགྲོ་དགོས་ཡ་དེ་འགྲོ་སོང་ན་དེ་ཆོས་བྱས་པ་རེད། དེ་ནས་མཁས་པ་ཟེར་ཡ་དེ་ག་རེ་རེད་ལབ་ན། མཁས་པ་ཟེར་ཡ་དེ་ད་ཅིག་གི་ལེགས་ཉེས་ཀྱི་རྣམ་གཞག་ཤེས་དགོས་ཀྱི་ཡོད་རེད། དགེ་བ་གི་ཕན་ཡོན་དང་མི་དགེ་བའི་སྐྱོན་དེ་ཤེས་པ་དེ་མཁས་པ་ཟེར་གྱི་རེད། འོ་དེ་ནས་རྟོགས་པ་ཟེར་དུས་ རྟོགས་པའི་ཚུལ་དེ་ག་རེ་ཟེར་ན། མཁས་པ་ལབ་དུས་ཤེས་པའམ་རྟོགས་པ་ཟེར་གི་རེད། ད་རྟོགས་སོང་ན་ག་རེ་བྱེད་དགོས་རེད་ཟེར་ན། དེ་གི་དོན་ཉམས་སུ་བླང་དགོས་ཀྱི་ཡོད་རེད། ད་ང་ཚོ་བཅོམ་ལྡན་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་པོ་ནང་ལོགས་ལ་ཡང་ཐོས་པ་བྱས། བསམ་པ་བྱས། སྒོམ་པ་བྱས། ཐོས་བསམ་སྒོམ་གསུམ་གྱི་ཡོན་ཏན་ཤེས་བྱ་བ་དེ་ག་རེ་ཞིག་ན་བྱེད་དགོས་ཀྱི་རེད། ཐོས་བསམ་སྒོམ་གསུམ་ཤེས་བྱ། ཐོས་བསམ་སྒོམ་གསུམ་གྱི་གཅིག་གིས་བྱས་པ་ལ་བརྟེན་ནས་ཤེས་བྱ་འཇོག་དེ་ག་རེ་བྱེད་དགོས་རེད། ཐ་མ་ག་རེ་བྱེད་དགོས་རེད། ཉམས་སུ་བླང་དགོས་རེད་གསུངས་རེད་བ། བྱེད་པ་ཡིན་པས་ཉམས་ལེན་བྱེད་དགོས་རེད། བྱས་ཙང་ལེགས་ཉེས་ཀྱི་སྐྱོན་དེ་ད་དགེ་བའི་ཕན་ཡོན་དང་མི་དགེ་བའི་སྐྱོན་འདྲ་བོ་དེ་ཤེས་སོང་ན། ཤེས་ནས་འདོར་ལེན་མ་བྱས་ན་ཤེས་ནས་ཕན་ཐོགས་ཡོད་མ་རེད། ཐ་མ་དེ་ལ་འདོར་ལེན་བྱེད་དགོས་རེད། ཉམས་ལེན་བྱེད་དགོས་རེད་གསུང་ཡག་གི་རྩ་བ་དེ་ཁ་སང་གི་མཚམས་འདི་བྱས། ད་དེ་རིང་གི་རྩ་བ་མཚམས་དེ་འདི་ནས་མ་རེད། སྦྱིན་པ་ག་འདྲས་གཏང་དགོས་རེད། སྦྱིན་པ་ཟེར་ཡ་དེ་ག་རེ་རེད། ཚུལ་ཁྲིམས་ཟེར་མཁན་ག་རེ་རེད། ད་སྦྱིན་སོགས་ཕར་ཕྱིན་དྲུག་གི། ཅིག་ཕར་ཕྱིན་དྲུག་ཟེར་ནམ་རྒྱུན་ང་ཚོ་བྱང་ཆུབ་སེམས་དཔའི་སྤྱོད་པ་དེ་ལ་ཡ་ཕར་ཕྱིན་དྲུག་ཟེར་བཤད་ཀྱི་འདུག་བ། ཕར་ཕྱིན་དྲུག་གི་སྤྱོད་པ་ཟེར་བཤད་ཀྱི་ཡོད་རེད་བ། ཕར་ཕྱིན་དྲུག་ནང་ལོགས་ལ་སྦྱིན་པ་ཟེར་མཁན་དེ་ག་རེ་རེད་ལབ་ཡོང་དུས། སྦྱིན་པ་ཟེར་དུས་ག་ལ་སྤྱིར་བཏང་ང་ཚོ་སྦྱིན་པ་ལབ་དུས་གཏོང་སེམས་དེ་རེད། བསམ་བློ་ནང་ལོགས་ལ་ངས་གཞན་ལ་བཏང་བསམ་པའི་གི་གཏོང་སེམས་དེ་རེད། དཔེར་ན་དཔལ་འབྱོར་འདྲ་བོ་ནི་གཞན་ལ་སྤྲད་བསམ་པ་ཅིག་རང་གི་རྒྱུད་ཀྱི་ད་དགེ་བ་འདྲ་བོ་གཞན་གྱི་ཆེད་དུ་བསྔོ་བསམ་པ་ཅིག་རེད་བ། དེ་འདྲའི་ཞིག་ལ་དེ་གཏོང་སེམས་དེ་རེད། གཏོང་སེམས་དེ་ཡོད་པ་ཡིན་ན། གཏོང་སེམས་དེ་ཡོད་པ་ཡིན་ན། གཞན་ལ་སྤྲད་ཡ་ལ་སྐྱོ་སྣང་ཡོང་གི་ཡོད་མ་རེད། རེད་བ། སེམས་ནང་ལོགས་ལ་ཡ་གཏོང་སེམས་མེད་པ་ཡིན་ན། སྤྲད་ཡ་ལ་ལག་པས་ཕར་སྤྲད་ཡ་དང་གཞན་ལ་སྤྲད་བཅུག་ཡ་དེ་སྐྱོ་སྣང་འདྲ་བོ་ཅིག་སླེབས་ཡོང་གི་ཡོད་རེད། དེ་ཡིན་དུས་ག་ལ། ད་ཚོད་གཏོང་སེམས་ངོ་མ། ད་སྦྱིན་པ་ངོ་མ་དེ་ག་རེ། གཏོང་སེམས་དེ་གི་རེད། གཏོང་སེམས་དེ་ཕར་སྤྲད་ཡ་དེ་མ་རེད། ཡིན་གཅིག་མིན་གཅིག་གི་སྦྱིན་པ་ལབ་དུས་ག་ལ་སྦྱིན་པའི་ཉམས་ལེན་བྱེད་ལབ་དུས་སྤྲད་དགོས་ཡ་ཡོད་མ་རེད། བསམ་བློ་ནང་ལོགས་ལ་ཡ་ད་སྐྱེ་དགོས་ཀྱི་ཡོད་རེད། རེད་བ། སོ་སོ་ལ་དཔལ་འབྱོར་འདྲ་བོ་མེད་པ་ཡིན་ན་བྱེད་ཡ་མི་འདུག་བ། རེད་བ། སོ་སོ་ལ་དཔལ་འབྱོར་ཡོད་ན་དང་པོ་ངས་སྤྲད་བསམ་པ་ཁོ་རང་སྦྱིན་པ་རེད། རེད་བ། སྦྱིན་པ་ཡོད་དུས་སྤྲད་བསམ་པའི་གི་གཏོང་སེམས་དེ་ཡོད་པ་ཡིན་ན། དེ་ནས་སེམས་ནང་ལ་སྐྱོ་བ་ཡོང་མ་རེད་ཟེར་གཅིག་བྱས། སྦྱིན་པའི་ཉམས་ལེན་བྱེད་ཚུལ་གཅིག་དེ་རེད། ད་མ་རྩ་བ་སྐྱོར་བས་ན་དེ་རེད། ད་རྩ་བ་དེ་ལ་ཚིག་རྐང་ག་ཚད་འདུག་ཟེར་ན་བརྒྱད་ནས་ཅིག་འདུག་རེད་བ། ད་དེ་མར་ཀློག་པས་ན། སྐྱོ་བ་མེད་པར་སྦྱིན་པའི་ཚུལ། ཚུལ་ཁྲིམས་ཚུལ་ནི་མ་བརྗེད་པས། བཟོད་པའི་ཚུལ་ནི་ཆོས་ཉིད་ཤེས། བརྩོན་འགྲུས་ཀྱིས་ནི་འཆི་བ་དྲན། བསམ་གཏན་ཚུལ་ནི་གཡེང་མེད་ཡིན། རྣམ་པར་འབྱེད་བྱེད་ཤེས་རབ་ཚུལ། སངས་རྒྱས་འདོད་པ་དང་བའི་ཚུལ། ད་དེ་གའི་སྦྱིན་པ་ཟེར་ཡག་གི་དང་པོ་སྐྱོ་བ་མེད་པར་སྦྱིན་པའི་ཚུལ། སྦྱིན་པ་ཟེར་དུས་ག་ལ་སྔོན་ལ་ཞུས་པ་ནང་བཞིན་བྱས་གཏོང་སེམས་དེ་རེད། ངས་སྤྲད་བསམ་པ་ཅིག་རེད་བ། དཔེར་ན་དཔལ་འབྱོར་འདྲ་བོ་ཡིན་ན་ངས་གཞན་ལ་སྤྲད་བསམ་པ་ཅིག་གཞན་དབུལ་ཞིང་ཕོངས་པའི་སྡུག་བསྔལ་མནར་དུ་ཉེ་མཐོང་སོང་། ངའི་གི་དཔལ་འབྱོར་དེ་དེ་ལ་སྤྲད་བསམ་པའི་གི་གཏོང་སེམས་དེ་ཡོད་པ་ཡིན་ན། དེ་ནས་སྐྱོ་བ་སླེབས་ཀྱི་ཡོད་མ་རེད་བ། སེམས་ནང་ལ་གང་དྲག་བསམ་པ་ཅིག་རེད་བ། སེམས་ནང་ལ་མ་དགའ་བ་འདྲ་བོ་དང་མ་སྐྱིད་པ་འདྲ་བོ་དེ་ཡོང་ཡ་ཡོད་མ་རེད། གཏོང་སེམས་དེ་སྤེལ་བས་ན་སྐྱོ་བ་མེད་པ་ཅིག་ཡོང་གི་རེད། དེ་ནས་ཚུལ་ཁྲིམས་ཚུལ་ནི་མ་བརྗེད་པས་ཟེར་དུས། ཚུལ་ཁྲིམས་ཟེར་དུས་ག་ལ་སྒོ་གསུམ་གྱི་ཉེས་སྤྱོད་སྲུང་དགོས་ཀྱི་ཡོད་རེད། ལུས་ཀྱི་སྒོ་ནས་སྲོག་གཅོད། མ་བྱིན་ལེན། རེད་བ། འདི་ནས་གཅིག་གི་མི་ཚངས་སྤྱོད། ད་མི་དགེ་བཅུ་སྤོང་ལ་ཆ་བཞག་པས་ན་ལུས་ཀྱི་སྒོ་ནས་སྲོག་གཅོད། མ་བྱིན་ལེན། ལོག་གཡེམ། ཉེས་པ་གསུམ་འདི་སྲུང་དགོས་ཀྱི་ཡོད་རེད་བ། དེ་འདྲས་སྲུང་ཡོང་དུས་ག་ལ་གཞན་གྱི་གཅིག་གི་གཞན་ལ་ཡིན་ན་ཡང་ད་འདི་ཡོང་གི་ཡོད་མ་རེད་བ། གཞན་གྱི་ལུས་ལ་ཡང་ཁྱད་གསོད་བྱེད་ཀྱི་མ་རེད་བ། ཚུལ་ཁྲིམས་ཡོད་ན། ཚུལ་ཁྲིམས་ཡག་པོ་སྲུང་ཡོད་ན། དེ་ནས་གཞན་གྱི་ལུས་ལ་ཡང་གཅིག་གི་མཚོན་ཆ་གིས་མཚོན་པའི་གཞན་གྱི་སྲོག་ལ་གནོད་པ་བྱེད་ཀྱི་མ་རེད་བ། གཞན་གྱི་དཔལ་འབྱོར་ལ་གནོད་པ་བྱེད་ཀྱི་མ་རེད་བ། དེ་ནས་གཞན་གྱི་གཅིག་གི་ག་རེ་ཟེར་བ་ད་སེམས་ལ་ཡང་གནོད་པ་བྱེད་ཀྱི་མ་རེད་བ། དེ་ཡིན་དུས་ག་ལ་ཚུལ་ཁྲིམས་ཡོད་ན། ཚུལ་ཁྲིམས་ཡོད་པ་ཡིན་ན། མ་བརྗེད་པ་ཟེར་དུས་ག་ལ་ཁྱད་གསོད་མ་བྱེད་པ། གཞན་ལ་ཁྱད་གསོད་མ་བྱེད་པ་ཞིག་ཡོང་གི་རེད། རང་གི་རྒྱུད་ལ་ཚུལ་ཁྲིམས་ཅིག་ཡོད་པ་ཡིན་ན། དེའི་དབང་གིས་གཞན་ལ་ཁྱད་གསོད་བྱེད་ཡ་དེ་བཀག་གི་ཡོད་རེད་བ། འོ་གཞན་སྲོག་བཅད་ན་ངའི་གི་བསླབ་པ་དང་འགལ་འགྲོ་གི་རེད། གཞན་གྱི་དཔལ་འབྱོར་རྐུ་མ་བརྒྱབ་པ་ཡིན་ན་ངའི་གི་བསླབ་པ་དང་འགལ་འགྲོ་གི་རེད། རེད་བ། གཞན་ལ་ཡང་གཞན་གྱི་སེམས་ལ་གནོད་ཡག་གི་ད་གཞན་ལ་ཡང་བྱེད་མི་རུང་བ་དེ་འདྲ་བྱས་པ་ཡིན་ན་ངའི་གི་བསླབ་པ་དང་འགལ་འགྲོ་གི་རེད་བསམ་པའི་གི་བསམ་བློ་དེ་ཡོད་པ་ཡིན་དུས་ག་ལ་ཁྱད་གསོད་བྱེད་ཀྱི་ཡོད་མ་རེད། རེད་བ། ཚུལ་ཁྲིམས་ཀྱིས་ནི་མ་བརྗེད་པ། མ་བརྗེད་པ་ཟེར་དུས་གཞན་གྱི་གཅིག་གི་ག་རེ་ཟེར་བ་ད་གཞན་གྱི་ལུས་སྲོག་ལ། གཞན་གྱི་ལུས་དང་སྲོག་དང་ལོངས་སྤྱོད་དང་དེ་ཚོ་ལ་ཁྱད་གསོད་སྤང་འགྲོ་གི་ཡོད་རེད། སྤང་གི་རེད། ད་བཟོད་པའི་ཚུལ་ནི་ཆོས་ཉིད་ཡིན། བཟོད་པའི་ཚུལ་ནི་ཆོས་ཉིད་ཡིན་ཟེར་དུས་བཟོད་པ་ལབ་དུས་ག་ལ་ད་ང་ཚོས་བཟོད་པ་ཟེར་དུས་གཅིག་གི་དཀའ་ངལ་ག་རེ་ཡོད་ན་ཡང་སེམས་ལ་སྐྲག་པ་མེད་པ། མ་སྐྱིད་པ་མེད་པ་དེ་ལ་བཟོད་པ་ཟེར་གྱི་ཡོད་རེད་བ། ད་ང་ཚོས་བཟོད་པའི་གི་དོན་དག་ག་རེ་ཟེར་ན། དཔེར་ན་ང་ཚོས་བཟོད་པ་དེ་ལ་ཡང་སྡུག་བསྔལ་དང་ལེན་གྱི་བཟོད་པ། གནོད་པ་ལ་ཇི་མི་སྙམ་པའི་བཟོད་པ། ཆོས་དེ་ནས་ག་རེ་ཟེར། ཆོས་ལ་ངེས་ཤེས་པའི་བཟོད་པ་ཟེར། བཟོད་པ་རྣམ་པ་གསུམ་བཤད་ཀྱི་ཡོད་རེད་བ། དེ་ཡིན་དུས་ག་ལ་བཟོད་པ་ལབ་དུས་སོ་སོ་ལ་དཀའ་ངལ་ག་རེ་ཅིག་འཕྲད་པ་ཡིན་ན་ཡང་དཀའ་ངལ་དེ་གདོང་ལེན་བྱས་ནས་སེམས་ནང་ལ་སྐྱོ་སྣང་མེད་པ། དེ་ད་ཡིན་ད་ཡིན་བསམ་པ་ཅིག་ད་ཡིན་ད་ཡིན་བསམ་པ་ཅིག་བློ་སྐྱེས་པས་ན་བཟོད་པ་སྒོམ་ཟེར་རེད། རེད་བ། དཔེར་ན་སོ་སོ་ལ་ཡ་ལུས་ལ་ནད་ན་ཚ་ཤུགས་ཆེན་པོ་ཞིག་བརྡུངས་པ་ཡིན་ན་ཡིན་དང་ཡིན་བསམ་པ་ཅིག་རེད་བ། འདི་ངའི་གི་ལུས་རྟེན་འདི་བླངས་ཚར་བའི་རྗེས་ལ་ཡོང་ཡ་དེ་མ་གཏོགས་མི་འདུག་བསམ་པ་གི་སེམས་ནང་ལོགས་འདི་སླེབས་པ་ཡིན་ན་སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་རེད། ད་དེ་བཟོད་པ་ཡོད་པ་ཡིན་ན་དེའི་དབང་གིས་དེ་ནས་སྐྱེ་བ་སྔོན་མ་ལས་ངན་པ་བྱས་བཞག་པའི་ལས་སྒྲིབ་དེ་ཚོ་དག་ཡག་ལ་ཡང་འབད་རྩོལ་བྱེད་ཀྱི་རེད། སྐྱེ་བ་ཕྱི་མ་ཕན་ཆད་ལ་ཡང་སྡུག་བསྔལ་དེ་འདྲས་མི་ཡོང་བ་ཡང་འབད་རྩོལ་བྱེད་ཀྱི་རེད། བྱས་ཙང་བཟོད་པ་ལ་བརྟེན་ནས་ཅིག་ག་རེ་ཟེར་དགོས་རེད། བཟོད་པ་ལ་བརྟེན་ནས་དགེ་སྦྱོར་གྱི་བྱ་བ་དེ་སྤུས་དག་པོ་ཞིག་སྒྲུབ་ཐུབ་ཀྱི་ཡོད་རེད། དེ་ཡིན་དུས་དགེ་སྦྱོར་གྱི་བསོད་ནམས་དགེ་བའི་ལས་སྟོབས་ཆེན་པོ་ཞིག་བསྒྲུབས་པ་ཡིན་ན་དེ་ནས་མཐར་ལ་ཡང་ཆོས་དེ་དང་དེ་གི་གནས་ལུགས་དེ་རྟོགས་པ་ཅིག་ཡོང་གི་ཡོད་རེད། བཟོད་པ་ཡོད་ན། བཟོད་པ་ཡོད་ན་མཐར་ཆོས་ཉིད་ཡང་རྟོགས་པ་ཅིག་ཡོང་གི་ཡོད་རེད་བ། གནས་ལུགས་རྟོགས་པ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་བཟོད་པའི་ཚུལ་ནི་ཆོས་ཉིད་ཤེས་ཟེར། ད་དེ་ཡིན་དུས་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་གསུངས་པ་ནང་བཞིན་བྱས་ནས་བཟོད་པ་ལྟ་བུ་དཀའ་ཐུབ་མེད། ཞེ་སྡང་ལྟ་བུ་སྡིག་པ་མེད་གསུངས་ཡ་དེ་རེད། བཟོད་པ་ལྟ་བུ་དཀའ་ཐུབ་མེད་སྟངས་དེ་རེད་ད། བཟོད་པ་ལྟ་བུ་གི་བཟོད་པ་ཉམས་ལེན་ཅིག་ཡོད། བཟོད་པའི་ཉམས་ལེན་ཅིག་ཡོད་ན་སོ་སོ་ལ་དཀའ་ངལ་ག་རེ་ཡོད་ནའི་གདོང་ལེན་བྱས་ནས་དེ་ནས་མཐའ་ལ་ཡང་སོ་སོ་གི་འདོད་དོན་ག་རེ་ཡོད་ན་དེ་རྙེད་ཐུབ་ཡ་ཅིག་དང་སྒྲུབ་ཐུབ་ཡ་ཅིག་ཡོང་གི་ཡོད་རེད། རེད་བ། བཟོད་པ་ལྟ་བུ་དཀའ་ཐུབ་མེད་ཟེར་དེ་རེད། བཟོད་པ་ལབ་དུས་སེམས་མ་འཁྲུགས་པ་ཅིག་དགོས་ཀྱི་ཡོད་རེད། རེད་བ། དེ་ནས་ཆོས་ཉིད་ཤེས་ཟེར་དུས་ད་ལྟ་ངས་སྔོན་ལ་ཞུས་པ་ནང་བཞིན་བྱས་ནས། ཆོས་ལ་ངེས་ཤེས་པའི་བཟོད་པ་ཟེར་ལ་རེད། ཆོས་ལ་ངེས་ཤེས་པའི་བཟོད་པ་ལབ་དུས་ག་ལ་དཔེར་ན་སོ་སོ་གི་སྡུག་བསྔལ་དེ་དང་སོ་སོ་ལ་གནོད་པ་བྱེད་མཁན་དགྲ་བོ་གཉིས་པོ་དེ་རང་བཞིན་གྱིས་མ་གྲུབ་པ་ཅིག་ཤེས་ཡོང་གི་ཡོད་རེད། རེད་བ། བཟོད་པའི་ཉམས་ལེན་ཡག་པོ་ཅིག་ཡོད་པ་ཡིན་ན་རང་གི་སྡུག་བསྔལ་དེ་ཡང་རང་བཞིན་གྱིས་མ་གྲུབ་པ། རང་ལ་གནོད་པ་བྱེད་མཁན་དགྲ་བོ་ཡིན་ན་ཡང་རང་བཞིན་གྱིས་མ་གྲུབ་པ། རང་བཞིན་གྱིས་གྲུབ་པའི་ལྟུང་བ་རེད་བསམ་པའི་གི། ང་རང་ལ་ཡང་ནད་དེ་ཡང་རྒྱུ་མེད་རྐྱེན་མེད་ཀྱིས་བྱུང་བ་འདྲ་པོ་སྣང་གི་འདུག་རང་ལ་དགྲ་བོ་དེ་ཡང་རྒྱུ་དང་རྐྱེན་ལྟོས་པ་མེད་པའི་ཡུལ་གྱི་ངོས་སུ་གྲུབ་པ་སྣང་གི་འདུག་སྣང་བ་ནང་བཞིན་མི་འདུག་བསམ་པའི་གི། གནས་ལུགས་དོན་དམ་སྟོན་པ། གནས་ལུགས་ཆོས་ཉིད་ཤེས་པ་ལ་བཟོད་པའི་ཉམས་ལེན་ལ་བརྟེན་ནས་ཡོང་དགོས་ཀྱི་ཡོད་རེད། དེ་ཡིན་དུས་ག་ལ་བཟོད་པ་ཟེར་ཡ་དེ་ད་ཆོས་འཇིག་རྟེན་ག་རེ་ཡིན་ན་ཡང་བཟོད་པ་ལ་བརྟེན་ནས་ཡོང་གི་འདུག་བ། ཆོས་འཇིག་རྟེན་ག་རེ་ཡིན་ན་ཡང་བཟོད་པ་ལ་བརྟེན་ནས་སོ་སོ་འདོད་དོན་དེ་སྒྲུབ་ཐུབ་ཀྱི་ཡོད་པ་ཡིན་དུས་ག་ལ་བཟོད་པའི་ཚུལ་ནི་ཆོས་ཉིད་ཤེས། བཟོད་པ་ཡག་པོ་ཡོད་ན་གནས་ལུགས་ཀྱི་དོན་ཤེས་ཐུབ་ཡ་ཅིག་ཡོང་གི་རེད། བརྩོན་འགྲུས་ཚུལ་ནི་ཆེ་བ་ཡིན་ཟེར་དུས་བརྩོན་འགྲུས་ལབ་དུས་ག་ལ་ད་དགེ་བ་ལ་སྤྲོ་བའི་བློ་ཅིག་རེད། བརྩོན་འགྲུས་ཟེར་ཡ་དེ། བརྩོན་འགྲུས་དགེ་བ་ལ་སྤྲོ་བའི་བློ་ཅིག་ཡོད་པ་ཡིན་དུས་ག་ལ་ད་དགེ་བ་ལ་སྤྲོ་བའི་བློ་ཡོད་དུས་དགེ་བ་དེ་སྒྲུབ་པར་བྱེད་པ་ལ། ད་ལྟ་ད་ལྟ་སྒྲུབ་དགོས་ཡ་ཅིག་བརྩོན་འགྲུས་ཟེར་ཡ་དེ། འཆི་བ་དྲན་ཟེར་དུས་ད་སྐྱེ་བ་ངེས་གར་འཆི་བ་ངེས་པ་རེད། ནམ་འཆི་ཆ་མེད་རེད། ནམ་འཆི་ཆ་མེད་རེད། དེ་ཡིན་དུས་སྐྱེས་ཚར་བའི་རྗེས་ལ་འཆི་ཡ་ཡིན་པ་ཐག་ཆོད་པ་རེད་བསམ་པ་ཅིག་བརྩོན་འགྲུས་དགེ་བ་ལ་སྤྲོ་བའི་བློ་ཡག་པོ་ཅིག་ཡོད་པ་ཡིན་ན། དེའི་ཤུགས་ཀྱིས་དེ་ནས་འཆི་བ་དེ་ཞེ་པོ་མགྱོགས་པོ་དྲན་ཐུབ་ཡ། འཆི་བ་དྲན་པ་ཡིན་ན་ཕན་ཐོགས་ག་རེ་ཡོང་གི་ལབ་ན། དགེ་བའི་བྱ་བ་སྒྲུབ་ཡ་ལ་ཡ་སྤུས་དག་པོ་སྒྲུབ་ཐུབ་ཡ་ཅིག་དང་སྡིག་པའི་ཕྱོགས་ལ་ཕར་འདོར་ལེན་བྱེད་ཡ་དེ་སྤུས་ད་འདོར་ཡ་དེ་སྤུས་དག་པོ་ཅིག་སྒྲུབ་ཐུབ་ཡ་དེ་འཆི་བ་བསྒོམ་པའི་གི་བསྒོམ་པ་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ཡིན་དུས་བརྩོན་འགྲུས་ཡག་པོ་ཅིག་ཡོད་པ་ཡིན་ན། བརྩོན་འགྲུས་ཀྱི་ཉམས་ལེན་ཡག་པོ་ཅིག་ཡོད་པ་ཡིན་ན་དེའི་ཤུགས་ཀྱིས་འཆི་བ་དུས་རྟག་ཏུ་དྲན་བསྡད་ཡ་ཅིག་ད་སྐྱེ་བའི་ཐ་མ་འཆི་རྒྱུ་རེད་བསམ་པ་ཅིག་འཆི་བ་དེ་ནམ་ཞིག་ངེས་མེད་རེད་བསམ་པ་གིས་ད་འཆི་བ་དེ་དུས་རྟག་ཏུ་དྲན་བསྡད་ཡ་དེ་བརྩོན་འགྲུས་ཀྱི་ད་བྱེད་ལས་འདྲ་པོ་ཅིག་རེད། རེད་བ། བརྩོན་འགྲུས་ཡག་པོ་ཡོད་པ་ཡིན་ན་དེ་འདྲ་ཡོང་གི་རེད་ཟེར་ཡ་ཅིག་རེད་བ། བརྩོན་འགྲུས་ཚུལ་ནི་འཆི་བ་ཡི་དྲན། བརྩོན་འགྲུས་ཚུལ་ནི་འཆི་བ་དྲན་ཟེར་དུས་དེ་རེད། རྣམ་གཡེང་ད་བསམ་གཏན་ཚུལ་ནི་རྣམ་གཡེང་ཡིན་ཟེར། རྣམ་གཡེང་ཡིན། རྣམ་གཡེང་། བསམ་གཏན་ཚུལ་ནི་གཡེང་མེད་ཡིན་ཟེར་དུས། བསམ་གཏན་ཟེར་དུས་ག་ལ་ག་འདྲ་རེད་ལབ་ན། ཡུལ་བྱེ་བྲག་པ་ག་རེ་ཡིན་ན་ཡང་དེ་ལ་དམིགས་པའི་གི་རྩེ་གཅིག་པའི་ཏིང་ངེ་འཛིན་ཆགས་བསྡད་ཡོད་རེད། དེ་ལ་དམིགས་པའི་རྩེ་གཅིག་པའི་ཏིང་ངེ་འཛིན་ཡོད་དུས་རྣམ་པར་གཡེང་ཡ་དེ་ཡོད་མ་རེད་བ། ཏིང་ངེ་འཛིན་ཡག་པོ་ཅིག་ཡོད་པ་ཡིན་ན། ཏིང་ངེ་འཛིན་ཟེར་དུས་ག་ལ་དམིགས་པ་བྱེ་བྲག་པ་ག་རེ་བཞག་ཡོད་ན་ཡང་དེ་ལ་ཕར་རྩེ་གཅིག་ཏུ་དེ་ཁོ་རང་ལ་ཡང་གནས་པའི་གི་བློ་ཅིག་ལ་ཡང་ཏིང་ངེ་འཛིན་ཟེར་གྱི་ཡོད། དེ་གནས་པའི་བློ་ཅིག་ཡོད་དུས་ཡོད་ག་ལ་སེམས་ཕྱི་རོལ་དུ་གཡེང་འགྲོ་ཡ་ཅིག་དང་སེམས་མར་ནང་ལོགས་ལ་མར་རྦད་དེ་མ་ཞུམ་སྡོད་པའི་བཟོ་འདྲ་དེ་འདྲས་མེད་པ། སེམས་གསལ་ཐིང་ངེ་ཟེར་ཅིག་ཡོང་ཡ་དེ་བསམ་གཏན་ལ་བརྟེན་ནས་ཡོང་གི་ཡོད་རེད། རེད་བ། བསམ་གཏན་གྱི་སྟོབས་ཀྱིས་ང་ཚོ་ལུས་ཤིན་སྦྱངས་ཀྱི་བདེ་བ་ཐོབ་ཟེར་ཡ་ཅིག་འདུག་བ། ལུས་ཤིན་སྦྱངས་ཀྱི་བདེ་བ་ཐོབ་ཟེར་དུས་སེམས་ཤིན་སྦྱངས་ཟེར་དུས་སེམས་ལས་སུ་རུང་བ་ཅིག་ཐོབ་ཀྱི་ཡོད་རེད་བ། དེ་ཡིན་དུས་བསམ་གཏན་ལ་བརྟེན་ནས་གཡེང་མེད་ཡིན་ཟེར་དུས་བསམ་གཏན་ཡག་པོ་ཅིག་ཡོད་པ་ཡིན་ན་སེམས་རྦད་དེ་ག་པར་བཞག་ནས་ཡང་དེ་ག་རང་བཞག་ཐུབ་ཡ་ཅིག་དང་། དེ་བཞག་པ་ཙམ་མ་ཟད་སེམས་དེ་ཡང་གསལ་པོ་ཞེ་པོ་ཅིག་ཕར་གནས་ཐུབ་ཡ་དེ་བསམ་གཏན་ལ་བརྟེན་ནས་ཡོང་གི་ཡོད་རེད། རྣམ་པར་འབྱེད་པ་ཤེས་རབ་ཚུལ་ཟེར་ཏེ། ཤེས་རབ་ཟེར་ཡ་དེ་ག་འདྲ་ཞིག་ཟེར་ན། རྣམ་པར་འབྱེད་པ་ཟེར་དུས་ལེགས་ཉེས་རྣམ་པར་འབྱེད་པ་ཟེར་ལ་རེད་ད། བསམ་བློ་བཏང་ནས་དེ་དགེ་བའི་ཕྱོགས་རེད། དེ་མི་དགེ་བའི་ཕྱོགས་རེད། དེ་དབྱེ་བ་འབྱེད་མཁན་དེ་ལ་ཤེས་རབ་ཟེར་གྱི་ཡོད་རེད། རེད་བ། སྤྱིར་བཏང་ང་ཚོ་དེ་ཕ་གི་ཡག་པོ་འདུག་ཡིན་དེ་ཡག་པོ་མི་འདུག་ཟེར་ཡ་དེ་འདྲ་གཅིག་པོ་གི་ཤེས་རབ་དེ་ད་ལྟའི་སྐབས་སུ་བབ་པ་ཤེས་རབ་དེ་བཞག་གི་ཡོད་མ་རེད། ཤེས་རབ་ཟེར་ཡ་དེ་ང་རང་ཚོའི་བདེ་བ་དང་སྡུག་བསྔལ་ཟེར་ཡ་ཅིག་ཡོད་རེད། བདེ་བའི་རྒྱུ་དེ་ག་རེ་འདུག་སྡུག་བསྔལ་གྱི་རྒྱུ་དེ་ག་རེ་འདུག་དེ་རྒྱུ་དེ་ག་ནས་གྲུབ་ཀྱི་འདུག་དེ་ཚོ་ཕར་དབྱེ་བ་འབྱེད་ཤེས་མཁན་དེ་ལ། འབྱེད་པ་དེ་ལ། འབྱེད་པའི་གི་སེམས་བྱུང་དེ་ལ་ཤེས་རབ་ཟེར་གྱི་ཡོད་རེད། དེ་ཡིན་དུས་མངོན་པ་ཀུན་བཏུས་ནང་དུ་བརྟགས་པའི་དངོས་པོ་ལ་དོན་རབ་ཏུ་འབྱེད་པའི་ཤེས་རབ་ཟེར་གྱི་འདུག་ཤེས་རབ་ཟེར་དེ་འདྲའི་རེད་མ་གཏོགས། དེང་སང་འཛམ་བུ་གླིང་གི་ནང་ལོགས་ལ་ཡ། ཅིག་ ཕྱི་རོལ་གྱི་དངོས་པོ་བཟོ་སྟངས་ཡག་པོ་ཤེས་པ་དེ་ལ། དེའི་ཤེས་རབ་དེ་ཤེས་རབ་ཡང་དག་པ་ཆགས་ཀྱི་ཡོད་མ་རེད། དེ་ཤེས་བྱ་གི་ཤེས་རབ་ཡིན་ཟེར་གི་རེད། ད་ཤེས་རབ་ཉམས་ཕྱིན་པ། ཆགས་སྡང་གི་བློ། ཆགས་སྡང་སྐྱེ་ཡག་གི་མཐུན་རྐྱེན་ལ་སྦྱར་ཡག་གི་ད་བློ་ཆགས་བསྡད་ཡོད་རེད་བ། ཆགས་སྡང་སྐྱེ་ཡག་ད་དཔེ་དེ་འཇིག་རྟེན་གྱི་མི་དེ་ཚོ་ཆགས་པ་དང་ཞེ་སྡང་ཡར་འཕེལ་ཡག་གི་རྐྱེན་ལ་ཡ་ད་ཅིག་གི་བཟོ་ཡག་གི་མཐུན་རྐྱེན་ལ་ཡ་མཁས་པ་ཡོད་དེ་ཉིད་དེ། དེ་ཅིག་ཤེས་པའི་བློ་དེ་ཤེས་རབ་དེ་ཆགས་ཀྱི་ཡོད་མ་རེད་བ། ད་ཤེས་རབ་ཟེར་དུས་ག་ལ་རང་གི་སྐྱོན་དེ་མར་འགྲིབ་ཡག་དང་ཡོན་ཏན་དེ་ཡར་འཕེལ་ཡག་གི་རྣམ་པར་དཔྱོད་པའི་བློ་ཅིག་ལ། རྣམ་པར་དཔྱོད་པའི་བློ་ཅིག་ལ་ཤེས་རབ་ཟེར་གྱི་ཡོད་རེད། འོ་ད་དེ་རེད། ཤེས་རབ་ཟེར་ཡག་དེ་དོན་རབ་ཏུ་རྣམ་པར་དཔྱོད་པའི་ཤེས་རབ་དེ་བཞག་དགོས་རེད། ད་དེ་ནས་འདོད་པའམ་དང་བའི་དད་པ་ཟེར་ཅིག་ང་ཚོ་དད་པ་དེ་ལ་མངོན་འདོད་ཀྱི་དད་པ་དང་བའི་དད་པ་ཟེར་ཅིག་ཡོད་རེད་བ། མངོན་འདོད་ཀྱི་དད་པ་ད་གང་འདྲ་ཅིག་བཞག་དགོས་ལབ་ན། ད་མངོན་འདོད་ཀྱི་དད་པ་ལབ་དུས་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་གོ་འཕང་ཐོབ་པ་དེ་ཡག་ཤོས་དེ་རེད། ད་སངས་རྒྱས་གོ་འཕང་ཐོབ་ཡག་གི་འདོད་པ་ཡོད་པ་དེ་ད་དད་པའི་འདོད་པའི་ནང་ནས་ད་འདོད་པ་ཡག་ཤོས་དེ་དེ་ཆགས་བསྡད་ཡོད་རེད། རེད་བ། སངས་རྒྱས་འདོད་པ་དང་བའི་ཚུལ། སངས་རྒྱས་འདོད་པ་ཟེར་དུས་ག་ལ། ག་རེ་ཟ། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་དོ། གཞན་གྱི་དོན་དུ་ཆེད་དུ་བྱ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་ད་ཅིག་གི་དོན་བྱེད་དགོས་ཀྱི་ཡོད་དུས་ག་ལ། དོན་བྱེད་ཡག་གི་མཐུན་རྐྱེན་ཡོད་དེ་ཉིད་དེ་སངས་རྒྱས་གོ་འཕང་རེད་ཤག་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་བསམ་པ་དེ་འདོད་པ་དེ་དང་འདོད་པའམ་དེ་ཐོབ་ཡག་དགའ་བོ་ཡོད་པ་དེ་ད་ཅིག་གི་དང་བ་མཆོག་ཏུ་གྱུར་པ་དེ་དང་འདོད་པ་མཆོག་ཏུ་གྱུར་པ་རེད་གསུང་ཡག་ཅིག་རེད་ཤག་རེད་བ། འདོད་པ་མཆོག་ཏུ་གྱུར་པ་དང་དང་བ་མཆོག་ཏུ་གྱུར་པ་དེ་དེ་རེད། སྤྱིར་བཏང་དང་བ་ཟེར་དུས་དགའ་བ་ཟེར་གྱི་ཡོད་རེད། རེད་བ། དང་བ་ཟེར་དུས་དགའ་བ་བྱས། འདོད་པ་ཟེར་དུས་རེ་བ་བྱས། རེད་བ། འདོད་པ་དང་དང་བ་གཉིས་དེ། འདོད་པ་ལབ་དུས་རེ་བ། དང་བ་ལབ་དུས་དགའ་བ། ད་སུ་ལ་རེ་བ་རྒྱག་དགོས་རེད་ཟེར་ན་སངས་རྒྱས་གོ་འཕང་ཐོབ་ཡའི་རེ་བ་རྒྱག་དགོས་རེད། དགའ་བ་སུ་ལ་བྱེད་དགོས་རེད་ཟེར་ན་སངས་རྒྱས་ཀྱི་གོ་འཕང་ལ་དགའ་བ་བྱེད་དགོས་ཀྱི་ཡོད་རེད། རེད་བ། དེ་མ་གཏོགས་རང་ཉིད་གཏན་གྱི་བདེ་སྐྱིད་ཐོབ་ཡ་ཡོད་མ་རེད། དཔེར་ན་ཉན་རང་དགྲ་བཅོམ་པའི་གོ་འཕང་། ཉོན་མོངས་ཙམ་སྤངས་པའི་ཉན་རང་དགྲ་བཅོམ་པའི་གོ་འཕང་ཐོབ་པ་ཡིན་ན་ཡང་ཁོ་དུས་རྟག་ཏུ་གཏན་གྱི་བདེ་སྐྱིད་ཅིག་ཡོད་མ་རེད། ད་གཏན་གྱི་བདེ་སྐྱིད་ཅིག་ཡོད་མ་རེད། གཏན་གྱི་བདེ་སྐྱིད་མེད་པའི་རྒྱུ་མཚན་ག་རེ་ཟེར་ན། ཉན་རང་དགྲ་བཅོམ་པ་ཡིན་ན་ཡང་ཉོན་མོངས་སྤངས་ཚར་རྗེས་ཡིན་ནའི་དྲི་མ་དེ་ལྷག་བསྡད་ཡོད་རེད། དྲི་མ་དེ་ལྷག་དུས་དེའི་སྐྱོན་གྱིས། དྲི་མ་དེ་གི་རྐྱེན་གྱིས་དེ་ནས་སེམས་ནང་ལོགས་ལ་ཡང་ཅིག་མ་སྐྱིད་པ་འདྲ་པོ་ཡོང་ཡ་དེ་ཐག་ཆོད་པ་རེད་བ། མ་སྐྱིད་པ་ཡོང་གི་ཡོད་རེད། ལུས་ལ་ཡིན་ན་མ་སྐྱིད་པ་ཡོང་གི་ཡོད་རེད། སྔོན་མ་སྔོན་མ་གི་སྐྱེ་བ་མང་པོ་ཅིག་ལ་བསགས་བཞག་ཡོད་གི། ད་སྐྱེ་བོ་སོ་སྐྱེའི་སྐབས་ལ་བསགས་བཞག་ཡོད་ལས་མ་དག་པ་དེ་འདྲའི་གི་དབང་གིས་ཡང་ལུས་ལ་ཡང་སྡུག་བསྔལ་མྱོང་ཡ་དེ་འདྲ་ཡོང་གི་ཡོད་རེད། ད་ལུས་ལ་ཡང་སྡུག་བསྔལ་མེད་པ་དང་སེམས་ལ་སྡུག་བསྔལ་མེད་པའི་གི་གོ་འཕང་དེ་ག་རེ་རེད་ཟེར་ན་སངས་རྒྱས་ཀྱི་གོ་འཕང་དེ་ཆགས་བསྡད་ཡོད་རེད། ད་སངས་རྒྱས་ཀྱི་གོ་འཕང་ཐོབ་པས་ན་ལུས་གཏན་གྱི་བདེ་སྐྱིད་ཟེར་དོ། གཏན་གྱི་བདེ་སྐྱིད། འགྱུར་བ་མེད་རྒྱུ་གཏན་གྱི་བདེ་སྐྱིད་ཟེར་དོ། ཉན་རང་དགྲ་བཅོམ་གྱི་བདེ་སྐྱིད་དེ་གཏན་གྱི་བདེ་སྐྱིད་མ་རེད། གནས་སྐབས་ཀྱི་བདེ་སྐྱིད་ཆགས་བསྡད་ཡོད་རེད་བ། གནས་སྐབས་ཀྱི་བདེ་སྐྱིད་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་མྱ་ངན་ལས་འདས་པ་ནི་ཞི་བ་ལབ་ཡ་དེ་མྱང་འདས་དེ་འབྲས་བུ་སངས་རྒྱས་ཀྱི་མྱང་འདས་དེ་བཞག་དགོས་ས་རེད། ཉན་རང་གི་མྱང་འདས་དེ་བཞག་གི་ཡོད་མ་རེད། ཉན་རང་མྱང་འདས་དེ་ལ་ཡང་ད་ཅིག་གི་བདེ་སྐྱིད་དེ་རྦད་དེ་མྱ་ངན་ལས་འདས་པ་ཞི་བ་སྡུག་བསྔལ་ད་སླར་སྐྱེ་ཡ་ཡོད་མ་རེད་ལབ་ཡ་དེ། སྤྱིར་བཏང་ལས་དང་ཉོན་མོངས་པའི་དབང་གིས་སླར་སྐྱེ་ཡ་མེད་པས། ཉོན་མོངས་ཀྱི་སྟོབས་ཀྱིས་སླར་སྐྱེ་ཡ་མེད་པ་ཡིན་ན་ཡང་། ཉོན་མོངས་ཀྱིས་བཞག་པའི་དྲི་མའི་དབང་གིས་ད་སྡུག་བསྔལ་སྐྱེ་ཡ་ཅིག་ཡོང་གི་ཡོད་རེད། དཔེར་ན་ང་རང་ཚོ་ཆ་བཞག་པ་ཡིན་ན། དཔེ་འདྲ་པོ་ཆ་བཞག་པ་ཡིན་ན། ང་རང་ཚོ་ཅ་ལག་ཅིག་བླུགས་ས་ཅིག་ག་རེ་ཟེར་བ། ཟས་བླུགས་ས་ཅིག་ནང་ལོགས་ལ་མི་གཙང་བ་ཅིག་བླུགས་ཡོད་ན། ང་རང་ཚོ་ནམ་རྒྱུན་ཁ་ལག་ཞིམ་པོ་ཟ་ཡག་གི། ཁ་ལག་ཞིམ་པོ་ད་ཅིག་གི་བཟོ་ཡག་གི་སྣོད་ཆས་ཅིག་ནང་ལོགས་ལ་མི་གཙང་བ་ཅིག་ཆུང་ཆུང་ཅིག་ཟགས་ཡོད་ན། རེད་བ། མི་གཙང་བ་དེ་ཟགས་བཞག་པ་དེ། མི་གཙང་བ་དེ་ཕར་ཕྱི་ལ་གཡུགས་པ་ཡིན་ན་ཡང་མི་གཙང་བའི་དེ་དྲི་དེ་ལྷག་སྟེ། དྲི་དེ་ལྷག་ནས་ཟས་དེ་ང་རང་ཚོ་ནམ་རྒྱུན་ལོངས་སྤྱོད་ཡ་ཟས་དེ་ལ་ཡང་དྲི་མ་ཅིག་ལྷག་བསྡད་ཀྱི་འདུག་བ། དྲི་མ་ལྷག་བསྡད་དུས་ཞིམ་པོ་མི་འདུག་བ། རེད་བ། ཞིམ་པོ་མེད་པ་ཆགས་ཡ་དེ་ག་རེ་བྱས་ནས་དྲི་མ་དེ་བཟོས་རེད་བ། དཔེ་དེ་ནང་བཞིན་བྱས་ནས་ཉན་རང་དགྲ་བཅོམ་པ་ཡིན་ན་ཡང་ཉོན་མོངས་དག་སྤངས་ཚར་བྱས་ཡིན་ན་ཡང་ཉོན་མོངས་ཀྱི་དྲི་མ་དེའི་དབང་གིས་ཡང་བདེ་སྐྱིད་ཅིག་ཐོབ་ཀྱི་ཡོད་མ་རེད། ད་གཏན་གྱི་བདེ་སྐྱིད་དེ་སངས་རྒྱས་ཀྱི་གོ་འཕང་རེད། དེ་ཡིན་དུས་ག་ལ། རེ་བ་རྒྱབ་ས་དེ་སངས་རྒྱས་ཀྱི་གོ་འཕང་རེ་བ་རྒྱག་ཡ་ཅིག་དང་། སངས་རྒྱས་ཀྱི་གོ་འཕང་ལ་དགའ་པོ་བྱེད་ཡ་དེ་ད། དང་བ་འདོད་པ་དང་དང་བའི་ཚུལ། སངས་རྒྱས་འདོད་པ་དང་བའི་ཚུལ་ཟེར་དུས་ག་ལ། འདོད་པ་དང་བ་ཟེར་ཡ་དེ་སངས་རྒྱས་ཀྱི་གོ་འཕང་ལ་རེ་བ་རྒྱག་ཡ། སངས་རྒྱས་ཀྱི་གོ་འཕང་ལ་དགའ་པོ་བྱེད་ཡ་དེ་རེད་ཟེར་ཅིག་ད་དེ་རྩ་བ་ཚིགས་བཅད་དེ་ན་དེ་འདྲ་ཅིག་འགྲོ་སོང་། སྦྱིན་པ་བྱས། སྦྱིན་པ་ནས་ཤེས་རབ་བར་དུ་བྱས་རེད་བ། དེ་ནས་ཅིག་གི་རེ་བ་རྒྱབ་ས་དེ་ག་པར་རྒྱག་པ་རེད་ཟེར་ན་སངས་རྒྱས་ཀྱི་གོ་འཕང་ལ་རེ་བ་རྒྱག་ཡ་དེ་བྱས། དེ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ལ་ཡང་དགའ་པོ་ཡོད་པ་བྱས། འོ། སངས་རྒྱས་གོ་འཕང་ལ་དགའ་བ་ཡོད་པ་བྱས། འོ་དེ་འདྲ་བྱེད་དགོས་རེད་གསུངས་ཡ་དེ་བྱས། དེ་འདྲ་བྱེད་དགོས་རེད་ཟེར། ད་ཕར་ཕྱིན་དྲུག་ཟེར་བ་རེད། ད་སྦྱིན་པ་ནས་ཤེས་རབ་བར་གྱི། སྦྱིན་པ་དང་སྦྱིན་པ་ཟེར་མཁན་དེ་ག་འདྲ་ཅིག་རེད། བརྩོན་འགྲུས་ཟེར་མཁན་དེ་ག་འདྲ་རེད། ཚུལ་ཁྲིམས་ཟེར་མཁན་ག་འདྲ་རེད་ཟེར་ད་ངོ་སྤྲོད་གནང་སོང་། བརྩོན་འགྲུས་ད་དེ། ཐེག་པ་དམན་པ་དང་ཐེག་པ་ཆེན་པོ་གཉིས་ཀ་གི་ད་རྗེས་ཉམས་སུ་བླང་ཡ་ཅིག་རེད། རེད་བ། ཉམས་སུ་བླང་ཡ་ཅིག་རེད། འོ་ད་དེ་གསུང་དགོས་རེད། དེ་ཙམ་མ་ཟད་པའི་ང་རང་ཚོ་འཇིག་རྟེན་ཕལ་པ་ཅིག་ཡིན་ན་ཡང་འཇིག་རྟེན་ནང་ལོགས་ལ་ཡིན་ན་ཡང་ད་དེ་ཚོ་གསུང་དགོས་ཡ་ཅིག་ རེད་བ། འཁོར་བའི་ནང་ལོགས་ལ་ཡིན་ནའི་ད་དེ་བསྲུང་དགོས་ཡ་ཅིག་རེད། ད་འཇིག་རྟེན་གྱི་ཆོས་ལ་ཡིན་ན་ཡང་དེ་ཉམས་སུ་བླང་དགོས་ཡ་ཅིག་རེད་བ། འཇིག་རྟེན་གྱི་ཆོས་ན་ཉམས་སུ་བླང་དགོས་ཡ་ཅིག་ཟེར་དུས་ག་ལ་ང་ཚོ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཟེར་གྱི་ཡོད་རེད་བ། མི་དགེ་བ་བཅུ་སྤོང་གི་ཚུལ་ཁྲིམས་དེ་ད་ཅིག་གི་འཇིག་རྟེན་ཁྱིམ་པ་ཡིན་ན་ཡང་བསྲུང་དགོས་ཡ་ཅིག་རེད་བ། དེ་བསྲུང་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། ང་ཚོ་འཁོར་བའི་དེ་ནང་ལ་སྐྱེ་ཡ་ལ་ཡ་མངོན་མཐོའི་གོ་འཕང་ཐོབ་དགོས་ན་ཚུལ་ཁྲིམས་མ་གཏོགས་འགྲོ་ས་ཡོད་མ་རེད་བ། ཚུལ་ཁྲིམས་མ་བསྲུངས་པར་འགྲོ་ས་མི་འདུག་བ། དེ་ཡིན་དུས་དབུ་མ་འཇུག་པའི་ནང་ལ་མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་ཟེར་གྱི་ཡོད་རེད་བ། ད་དེ་ཡིན་དུས་སངས་རྒྱས་ཀྱི་མདོའི་ནང་ལོགས་ལ་ཡ། སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ་གསུངས་འདུག་སྦྱིན་པ་བཏང་བ་ལ་བརྟེན་ནས་ལོངས་སྤྱོད། མངོན་མཐོ་ག་རེ་ཟེར། སྦྱིན་པ་བཏང་བ་ལ་བརྟེན་ནས་ལོངས་སྤྱོད། ཁྲིམས་བསྲུང་བ་ལ་བརྟེན་ནས་བདེ་འགྲོ། རེད་བ། དེ་འདྲ་ཡོང་གི་ཡོད་རེད། འོ་ད་དེ་ཚོའི་སྐོར་དེ་འདིར་མར་གསུངས་ཡ། ད་དེ་ནས། ད་དེ་གཞུག་ལ་རྣལ་འབྱོར་པ་ཟེར་དང་སྒོམ་རྒྱག་མཁན་གྱི་གང་ཟག་གི་ཚུལ་དེ་གང་འདྲ་ཅིག་ཡོད་རེད། རྣལ་འབྱོར་པ་ཟེར་མཁན་དེ་གང་འདྲ་ཅིག་རེད། སྒོམ་རྒྱག་མཁན་སྒོམ་ཆེན་པ་དེ་གང་འདྲ་ཞིག་རེད། དེ་ནས་མཁས་པ་གི་ཚུལ་དེ་གང་འདྲ་ཅིག་རེད། དྲང་པོའི་ཚུལ་དེ་གང་འདྲ་ཅིག་རེད་ཟེར། ད་དེ་འདྲའི་གི་རྩ་བ་ཅིག་མར་རེད་ཤག་རྟོགས་པ་ཆུང་བ་རྣལ་འབྱོར་ཚུལ། རེད་བ། རྟོགས་པ་ཆུང་བ་རྣལ་འབྱོར་ཚུལ། ཟང་ཟིང་གཉེན་བྲལ་སྒོམ་མཁན་ཚུལ། ཕན་སེམས་ཆེ་བ་འདྲེན་པའི་ཚུལ། དྲང་པོའི་ཚུལ་ནི་མི་བསླུ་བ། ད་རྣལ་འབྱོར་པ་རྣལ་འབྱོར་པ་ཡིན་ཟེར་གྱི་ཡོད་རེད་བ། རྣལ་འབྱོར་མ་ཟེར། རྣལ་འབྱོར་པ་རྣལ་འབྱོར་པ་ཟེར་ནས། རྣལ་འབྱོར་པ་ལབ་ཡ་དེ་དོན་རྣལ་མ་རང་རྒྱུད་ལ་འབྱོར་བ་ཟེར་གྱི་རེད་བ། དོན་རྣལ་མ་རང་རྒྱུད་ལ་འབྱོར་བ་ལབ་དུས་ག་ལ་དོན་སྙིང་དོན་འདྲ་བ་ཅིག་དོན་དག་ངོ་མ་དེ་སོ་སོ་ལ་ཚུར་རྒྱུད་ལ་སྦྱར་བ་དེ་ལ་རྣལ་འབྱོར་པ་ཟེར་གྱི་ཡོད་རེད་བ། རྣལ་འབྱོར་པ་ལབ་དུས་དེ་རེད། རྣལ་འབྱོར་པ་རྣལ་འབྱོར་པ་ཟེར་ཡ་དེ་ཚོ་གང་ལ་སྒྲ་བཤད་ཁོ་རང་ལ་དོན་རྣལ་མ་རང་རྒྱུད་ལ་འབྱོར་བ་ཟེར། དོན་དག་ངོ་མ་དེ་སོ་སོ་ཚུར་སྦྱར་བ། སེམས་རྒྱུད་ལ་སྦྱར་བ་དེ་ལ་རྣལ་འབྱོར་ཟེར་གྱི་རེད། ད་རྣལ་འབྱོར་པ་ཡིན་པའི་རྒྱུ་མཚན་དེ་ག་རེ། རྣལ་འབྱོར་པའི་རྟགས་དེ་ག་འདྲ་བྱུང་རེད། རྟོགས་པ་ཆུང་བ་ཟེར། རྟོགས་པ་ཆུང་བ་ལབ་དུས་རྣམ་རྟོག་ཉུང་བ། རྣམ་རྟོག་འདྲ་མ་འདྲ་མ་བྱེད་མཁན། རེད་བ། རྣམ་རྟོག་འདྲ་མ་འདྲ་མི་བྱེད་མཁན་ཅིག་ལ་རྣལ་འབྱོར་པའི་ཚུལ་ཟེར། དེ་སྔོན་མ་དེ་འདྲ་བཤད་པའི་ལོ་རྒྱུས་ཡོད་བ། སྒྲུང་ཅིག་བཤད་རེད་ཟེར་བ་རེད་ད། སྔགས་པ་ཅིག་དང་། མཚན་ཉིད་པ་ཅིག་ད་ཅིག་གིས་ལུང་པ་གཞན་པ་ལ་ཕྱིན་པ་རེད་ཟེར་བ་རེད། ལུང་པ་གཞན་པ་དུ་བ་ཕྱིན། ཕྱིན་པའི་སྐབས་དེ་ལ་ཡ་ད་ཁོ་གཉིས་དགོང་དག་ཡིན་ནའི་ཉིན་གུང་ཡིན་ནའི་ག་རེ་ཡིན་ནའི་ཁ་ལག་བཟོ་དགོས་རེད་བ། ཁ་ལག་ཅིག་བཟོས་ཡོང་དུས་ག་ལ་ཕལ་ཆེར་ཐུག་པ་འདྲ་བོ་ཅིག་བསྐོལ་ག་བྱེད་ད་རེད་བ། ཁ་ལག་བཟོས་ཡོང་དུས་དེ་ནས་སྔགས་པ་ཡིན་ཟེར་མཁན་ཅིག་ཡོད་མ་རེད། དེ་གིས་ད་དེ་མཚན་ཉིད་པ་དེ་ལ་ཡ་ཁ་ལག་དེ་སྤྲད་སྙིང་བྲོ་གི་ཡོད་མ་རེད། ཁོ་རང་གཅིག་པོ་ཟ་འོ་བསམ་བྱས་ནས་ཁ་ལག་དེ་སྤྲད་སྙིང་བྲོ་གི་ཡོད་མ་རེད། ཁ་ལག་དེ་སྤྲད་སྙིང་མ་བྲོ་ཙང་སྔགས་པ་དེ་གིས། སྔགས་པ་ཡིན་ན་ད་དེ་རྣལ་འབྱོར་པ་ཡིན་ཟེར་མཁན་ཅིག་ཡོད་རེད་རོ། ཁོ་གིས་ཐུག་པ་ཡིན་ནའི་ག་རེ་ཡིན་ནའི་ཁ་ལག་བཟོས་ཚར་བའི་རྗེས་ལ་ཁོ་གིས་དེ་ལ་མཆིལ་མ་བརྒྱབ་ཤག་རེད། ང་རྣལ་འབྱོར་པ་ལ་གཙང་བཙོག་མེད་ཟེར་ལ་ད། གཙང་ཟེར་བཙོག་པ་ཟེར་ཡོད་མ་རེད། རྣལ་འབྱོར་པ་གིས་ད་དོན་དག་ངོ་མ་དེ་ག་རེ་རེད་ཟེར་ན། གཙང་བཙོག་ཡོད་མེད་ད་ཧ་མ་གོ་དེ་དོན་དག་ལ་མཚན་ཉིད་པ་དེ་ལ་ཡ་ཁ་ལག་སྤྲད་སྙིང་མ་བྲོ་བ་རེད་བ། ད་ཁོ་ཟ་གི་མ་རེད། མ་ཟ་ན་ཁོ་རང་གཅིག་པོ་ཟ་འོ་བསམ་བྱས་ནས་ཀུན་སློང་ངན་པ་དེ་ཁྱེར་ཅིག་འགྲོ་རེད་བ། རྣམ་རྟོག་སྡུག་ཅག་འདུག་བ། དེ་འདྲས་བྱས་ནས་མཚན་ཉིད་པ་གིས་ད་ཁོ་གིས་དེ་ཀྱག་ཀྱག་བྱས་པ་ཧ་གོ་བ་རེད། མཚན་ཉིད་པ་རིག་པ་ཡོད་རེད་བ། རིག་པའི་ཐོག་ནས་ད་རིག་པ་བཏང་གི་ཡོད་རེད་བ། རིག་པ་བཏང་དུས་མཚན་ཉིད་པ་གིས་ག་རེ་ཟེར་ན། འོ་ད་ཁྱོད་རྣལ་འབྱོར་པ་ལ་གཙང་བཙོག་མེད་ན། ང་མཚན་ཉིད་པ་ལ་བདག་འཛིན་མེད་ཟེར་ནས་ཐུག་པ་དེ་ཁ་ལག་ཡིན་ན་དེ་ས་ལ་བཤོས་བཞག་རེད། གཉིས་ཀ་ཟ་ཡ་མེད་པ་བཟོས་བཞག་རེད། རེད་བ། མཚན་ཉིད་པ་ལ་བདག་འཛིན་མེད། བདག་འཛིན་མེད་པ་ད་གང་ཡིན་ཟེར་ནས་གཉིས་ཀ་སེམས་ཐག་བཅད་དེ་བྱེད་དེ་ར། གཉིས་ཀ་ལ་ཕན་ཚུན་གཅིག་གིས་གཅིག་ལ་སེམས་ཐག་བཅད་དེ་ར། དེ་འདྲ་མ་ཡིན་པ་རྣལ་འབྱོར་པ་ཟེར་མཁན་དེ་ག་འདྲ་ཞིག་དགོས་ར། གཙང་བཙོག་མེད་ཟེར་དུས་སོ་སོ་གི་ག་རེ་ཟེར་བ་རེད། ལུས་ནས་མར་ཐོན་བསྡད་པ་དེ་ལ་ཡ་གཅིག་གིས་གཙང་བཙོག་མ་བརྩི་མཁན་གཅིག་གིས། གཙང་བཙོག་མ་བརྩི་མཁན་གཅིག་པོ་གིས་རྣལ་འབྱོར་པ་ཟེར་ནས་ཧ་ཅང་ཐག་རེད་བ། དེ་ནས་ང་རང་ཚོ་མི་ཕལ་པ་ཡིན་ན་ཡང་སོ་སོའི་ལུས་ལས་ཐོན་བསྡད་པ་དེ་ཚོ་ལ་བཙོག་པ་བརྩི་གི་མི་འདུག་བཙོག་པ་བརྩི་གི་མ་རེད་བ། ང་ཚོ་ཁ་ནས་མར་ཐོན་བསྡད་པ་ཁ་ལུད་དང་སྣ་ལུད་དང་དེ་ཚོ་ལ་ཡང་གཙང་བཙོག་འདྲ་བོ་ཅི་མི་འདུག་བ། རེད་བ། གཞན་གྱི་ལུས་དེ་ནས་ཐོན་བསྡད་དུས་བཙོག་པ་བརྩི་གི་ཡོད་བ། རེད་བ། དངོས་གནས་བྱས་ན་དེ་ཡང་གཙང་མ་བརྩི་དགོས་ཀྱི་རེད། རེད་བ། བཙོག་པ་མ་ཡིན་པ་བརྩི་དགོས་ཀྱི་རེད། དེ་བརྩི་ཐུབ་མ་རེད་གོ། རེད་བ། དེ་འདྲ་ཡིན་ཙང་ད་རྣལ་འབྱོར་པ་ཟེར་ཡ་དེ་ག་འདྲ་ཟེར་ན་དོན་རྣལ་མ་རང་རྒྱུད་ལ་འབྱོར་བ་ཟེར་དུས་དོན་ད་གཅིག་གི་སོ་སོ་གཅིག་གི་ཆོས་ཀྱི་སྙིང་དོན་འདྲ་བོ་ཅིག་ཡོད་རེད་བ། ཆོས་ཀྱི་རྣལ་མ་ཅིག་ཡོད་མ་རེད། ཆོས་ཀྱི་རྣལ་མ་འབྱོར་ལབ་པས་ན་དཔེར་ན་མི་རྟག་སྡུག་བསྔལ་སྟོང་པ་བདག་མེད་ཟེར་ཅིག་ཡོད་རེད་བ། འོ་ད་མི་རྟག་པའི་གོ་བ་ཆགས་སྡོད་མཁན། རེད་བ། སྡུག་བསྔལ་གྱི་རང་བཞིན་ཡིན་པ་གོ་བ་ཆགས་སྡོད་མཁན། མི་གཙང་བའི་རང་བཞིན་ཡིན་པ་གོ་བ་ཆགས་སྡོད་མཁན། དེ་ནི་བདག་མེད་པའི་རང་བཞིན་ཡིན་པ་གོ་བ་ཆགས་སྡོད་མཁན། ད་ལྟ་བ་བཞི་འདུག་བ། མི་རྟག་སྡུག་བསྔལ་སྟོང་པ་བདག་མེད་བཞི་གི་ལྟ་བ་བཞི་འདུག་བ། དེ་དང་། རེད་བ། དེ་དང་དེ་ནི་གཞན་ལ་རང་གཅེས་འཛིན་གྱི་ཉེས་དམིགས། གཞན་གཅེས་འཛིན་གྱི་ཉེས་དམིགས་སྒོ་ག་རེ་ཟེར། རང་གཅེས་འཛིན་གྱི་ཉེས་དམིགས་སྒོ་ཀུན་ནས་བསམ། གཞན་གཅེས་འཛིན་གྱི་ཕན་ཡོན་སྒོ་ཀུན་ནས་བསམ་ནས་གཞན་གཅེས་འཛིན་གྱི་བློ་སྐྱེ་སྡོད་མཁན་དེ་ཚོ་རྣལ་འབྱོར་པ་ཆགས་བསྡད་ཡོད་རེད། རེད་བ། རྣལ་འབྱོར་མའི་ངོ་མ་དེ་ཚོ་རེད། རེད་བ། སྤྱོད་པའི་ཆ་ནས་སྙིང་རྗེ་རྒྱུད་ལ་སྐྱེས་པ། ལྟ་བའི་ཆ་ནས་མི་རྟག་པ་ནས་འགོ་བཙུགས་ནས། རེད་བ། ལྟ་བ་སྐྱེས་དེ་ཉིད་དེ་ལ་རྣལ་འབྱོར་པ་ཟེར་གྱི་ཡོད་རེད་བ། དེ་འདྲའི་གི་རྟོགས་པ་ཡོད་དེ་ཉིད་ཅིག་ལ་རྣམ་རྟོག་ཡོང་གི་ཡོད་མ་རེད་བ། རེད་བ། རྣམ་རྟོག་ཡོང་ས་མི་འདུག་བ། མི་རྟག་རྟག་འཛིན་གྱི་བློ་བཀག་གི་ཡོད་རེད། རྟག་འཛིན་ཟེར་ཡ་གི་བློ་དེ་ཕྱིན་ཅི་ལོག་ཏུ་མཐོང་ནས་དེའི་ཞེན་ཡུལ་རྟག་པ་དེ་ཡོད་མ་རེད། རེད་བ། དཔེར་ན་ཉེ་བར་ལེན་པའི་ཕུང་པོ་དེ་བདག་ཉེ་བར་ལེན་པའི་ཕུང་པོ་རྟག་པ་མ་རེད་ཟེར་ཡ་ཅིག་བློ་སླེབས་ཡོང་དུས་ག་ལ། དེ་ནས་རྣམ་རྟོག་སྐྱེ་ས་ཞེ་དྲག་མི་འདུག་བ། ང་ཚོ་རྣམ་རྟོག་སྐྱེ་ཡ་དེ་ག་རེ། སོ་སོ་བློ་ལུས་རྟག་པར་འཛིན་པ་རང་རྟག་པར་འཛིན་ཡོང་དུས་ག་ལ་དེའི་དབང་གིས་རྣམ་རྟོག་འདྲ་མི་འདྲ་སླེབས་ཡོང་གི་རེད་བ། གཅིག་ན་ཚ་བྱུང་བའི་སྐབས་ལ་ང་ཤི་ཐུབ་དང་དེ་འདྲ་མང་པོ་ཞིག་སླེབས་ཡོང་གི་འདུག་བ། ཤི་གི་རེད་བསམ་པའི་དོགས་པ་རྣམ་རྟོག་ཨ་ནི་གཞན་གྱིས་གཅིག་གིས་གནོད་ཐུབ་ཀྱི་དོགས་པ་རྣམ་རྟོག་མང་པོ་ཡོང་བསྡད་ཡ་དེ་ལྟ་བ་དེ་ཚོ་བློ་ལ་མ་ཤར་ཙང་། ལྟ་བ་དེ་ཚོ་རང་གི་རྒྱུད་ལ་མེད་པ་ཡིན་ཙང་མ་འབྱོར་བ་ཡིན་ཙང་། རྣལ་འབྱོར་འབྱོར་མེད་པ་ཡིན་ཙང་རྣམ་རྟོག་སྐྱེ་གི་ཡོད་རེད། རེད་བ། དེ་ནས་གཞན་ལ་བརྩེ་བའི་བློ་ཟེར་ཡ་ཅིག་མེད་པ་ཡིན་ཙང་རང་ལ་རྣམ་རྟོག་མང་པོ་སླེབས་ཡོང་གི་ཡོད་རེད། ང་ལ་གནོད་ཀྱི་རེད་བསམ་པའི་དོགས་པ་མང་པོ་སླེབས་ཀྱི་འདུག་བ། ལྷ་ཀླུ་མང་པོ་ཞིག་གནོད་ཀྱི་རེད་བསམ་པའི་འཇིགས་པ་ཡོད་བསྡད་ཡ་དེ་ག་རེ་ཟེར་ན་གཞན་ལ་བརྩེ་བའི་བློ་དེ་མེད་ཙང་ཆགས་ཡོད་རེད་བ། བྱས་ཙང་རྣལ་འབྱོར་ཟེར་དུས་ག་ལ་ཡང་ན་སྤྱོད་པའི་ཆ་ནས་བརྩེ་བ་དང་དེ་ཚོ་རྒྱུད་ལ་མངའ་བ་ཅིག་དགོས་ཀྱི་ཡོད་རེད། འབྱོར་བ་ཅིག་དགོས་ཀྱི་ཡོད་རེད། འོ་དེ་ནས་ལྟ་བའི་ཆ་ནས་མི་རྟག་པས་མཚོན་པའི་མི་རྟག་སྡུག་བསྔལ་སྟོང་པ་བདག་མེད་བཞི་གི་ལྟ་ཚུལ་དེ་ཚོ་རང་རྒྱུད་ལ་འབྱོར་བ་ཅིག་དགོས་ཀྱི་ཡོད། དེ་ཡོད་པ་ཡིན་ན་དེ་ནས་ག་རེ་ཡོང་བ་རེད་ཟེར་ན་རྟོག་པ་ཆུང་བ། རེད་བ། རྣམ་རྟོག་ཉུང་བ། རེད་བ། རྣམ་རྟོག་ཉུང་བ་ཅིག་ཡོང་གི་ཡོད་རེད། རེད་བ། སོ་སོ་རང་ལ་བསམ་བློ་བཏང་ནས་དེ་ནས་འདྲ་མ་འདྲ་དྲན་བསྡད་ཡ་གི་རྣམ་རྟོག་ཉུང་ཉུང་དེ་ཚོ་རྣལ་འབྱོར་པའི་གི་ད་རྣལ་འབྱོར་པ་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ཡིན་དུས་རྣལ་འབྱོར་པ་ཟེར་མཁན་དེ་དེ་འདྲ་ཅིག་དགོས་ཀྱི་ཡོད་རེད། མཁྱེན་སོང་། དེ་ནས་ད་ཆགས་སྡང་གཉིས་ཀྱི་ཉེས་དམིགས་སྒོམ་མཁན་གྱི་ད་གང་ཟག་ཅིག་ཡིན་ན་ཟེར་བ་ད། ཆགས་སྡང་གཉིས་ཀྱི་ཉེས་དམིགས། རང་ཕྱོགས་ལ་ཆགས་གཞན་ཕྱོགས་ལ་སྡང་། རང་གི་གཉེན་ལ་ཆགས་རང་གི་དགྲ་ལ་སྡང་བའི་བློ་སྦྱོར་བ། ད་དེ་ཉེ་རིང་དེ་ག་ནས་ཡོང་གི་རེད་ཟེར་ན། ད་ཚེ་འདི་ལ་མི་ཚེ་འདི་ག་རང་ལ་ཡང་སོ་སོ་གི་ཉེ་འབྲེལ་གཉེན་དེ་ཚོ་ངའི་གཉེན་རེད་བྱས་ནས་ཆགས་པ་བྱས། ང་ལ་སོ་སོ་ལ་ཚུར་གནོད་བྱེད་བྱེད་མཁན་དགྲ་བོ་དེ་ལ་ཡང་རྦད་དེ་སྒོ་ཀུན་ནས་དགྲ་བོ་དྭངས་མ་བརྩིས་བྱས་ནས་མ་དགའ་བ་བྱས་ཀྱི་འདུག་བ། འོ་ད་དེ་ཚོ་མགོ་སྙོམས་བྱེད་དགོས་རེད་བ། མགོ་སྙོམས་འགོག་སྙོམས་བྱེད་དགོས་རེད་བ། ད་དེ་ཚོ་འགོག་སྙོམས་བྱེད་མཁན་ཅིག་ཡིན་ན། དེ་ནས་ཆགས་སྡང་བློ་སྐྱེ་ས་གི་ཡུལ་རང་གི་གཉེན་ལ་ཆགས་པའི་བློ་དེ་རིང་འགྲོ་ཡ། རང་གི་དགྲ་ལ་སྡང་བའི་བློ་དེ་ཡང་རིང་དུ་འགྲོ་ནས་གཉིས་ཀ་ལོ་མགོ་སྙོམས་པ་ཅིག་རང་གི་དགྲ་ཡིན་ཟེར་ནས་མི་དགའ་བ་མི་བྱེད་ཡ། རང་གི་གཉེན་ཡིན་ཟེར་ནས་དགའ་བོ་ཞེ་པོ་མི་བྱེད་ཡ། དེ་གཉིས་གཉིས་ཀ་ལོ་སྐྱེ་བ་སྔ་ཕྱི་མང་པོ་བྱས་ནས་ད་སྐྱེ་བ་སྔ་མ་མང་པོ་བྱས་ནས་དགྲ་གཉེན་རིས་མེད་བྱས་ཡོད་པ་བསམ། སྐྱེ་བ་ཕྱི་མ་ཕན་ཆད་ལ་ཡང་རང་གི་གཉེན་དང་རང་གི་དགྲ་བོ་དེ་ཡང་དགྲ་གཉེན་རེས་མོས་བྱེད་ཡ་ཅིག་རེད་མ་གཏོགས་དགྲ་དགྲ་རང་བྱས་ནས་འགྲོ་ཡ་མིན་པ། གཉེན་གཉེན་རེ་བྱས་འགྲོ་ཡ་མིན་པ་ཅིག་བསམ་ཡོང་དུས་ག་ལ་ཚེ་འདི་ལ་ཡང་ཞེན་ཆགས་ཆུང་འགྲོ་གི་རེད་བ། དེ་ཆུང་བ་ཕྱིན་སོང་ན་ད་དེ་མི་དེ་དགྲ་གཉེན་གྱི་བློ་བྱེད་པ་རེད་བ། ཉེ་རིང་གི་བློ་བྱེད་པ་རེད་བ། དེ་ཉེ་རིང་བློ་མེད་པ། དེའི་གི་བློ་དེ་ཉེ་རིང་བློ་ཡོང་ཡ་དེ་ག་རེ་བྱེད་པ་རེད་ཟེར་ན་ཆགས་པ་དང་ཞེ་སྡང་གིས་བཟོ་གི་ཡོད་རེད། ད་ཆགས་པའི་བློ་དེ་སྒོམ་ག་རེ་ཟེར། ཆགས་པ་དང་ཞེ་སྡང་གཉིས་ཀྱིས་བཟོ་གི་ཡོད་པ་ཡིན་དུས་ཆགས་པའི་ཉེས་དམིགས་བསམ་པའི་ཐོག་ཆགས་པའི་ཉེས་དམིགས་བསམ་པའི་ཐོག་ནས་ཆགས་པའི་མི་གཉེན་པོ་སྐྱེ་བ་སྔ་ཕྱི་གི་སོ་སོ་ཕན་བཏགས་པ་བསམ་པ། རེད་བ། ཕན་བཏགས་པ་བསམ་པ། འོ་ད། མ་རེད་མ་རེད། ད་ཆགས་པ། རང་གི་ཚེ་འདི་ལ་གཉེན་ལ་ཆགས་པའི་དབང་གིས། ད་ཆགས་པ་སྐྱེ་ཡ་དེ་གཉེན་དེ་ལ་ཆགས་ཀྱི་ཡོད་རེད་བ། ད་དེ་སྐྱེ་བ་མང་པོ་ཞིག་ལ་སོ་སོ་ལ་ཚུར་གནོད་སྐྱེལ་བྱས་པ་བསམ་བློ་བཏང་ནས་དེ་གི་ཚེ་དེ་གི་གཉེན་དེ་ལ་ཡང་ཆགས་པ་འདོར་ཡ་ཅིག་སྐྱེ་བ་མང་པོ་ཞིག་ལ་ང་ལ་ཡང་གནོད་པ་སྐྱེལ་མཁན་དགྲ་བོ་སྡུག་ཅག་ཅིག་འདི་བྱས་ཡོད་པ་ཅིག་བསམ་བློ་བཏང་ཡོང་དུས་ཚེ་དེ་གི་གཉེན་དེ་ལ་ཡང་ཞེ་པོ་ཆགས་པའི་བློ་དེ་འགག་འགྲོ་གི་ཡོད་རེད་བ། དེ་ནས་ཡང་ཚེ་འདི་ལ་དགྲ་ལ་ཡང་གནོད་པ་བྱས་ཡོང་དུས་དགྲ་ལ་གནོད་པ་བྱས་ཡ་བློ་དེ་ང་ལ་རྦད་དེ་ཚེ་འདི་ག་རང་མ་གཏོགས་ཐོབ་མེད་པ་ཡིན་དུས་སྐྱེ་བ་སྔ་མ་མང་པོ་ཅིག་ལ་ཡང་ང་ལ་གཉེན་ཞེ་པོ་བྱས་ཡོད་ལབ་དུས་གཉེན་བྱས་པ་དྲན་པའི་ཐོག་ནས་ཚེ་འདི་གི་དགྲ་ལ་ཡང་སྡང་བའི་བློ་དེ་ཕར་ཅིག་དོར་འགྲོ་དུས་ཁོ་གཉིས་མགོ་སྙོམས་པ་ཆགས་འགྲོ་འདུག་འོ་ད་དགྲ་ཡིན་ཟེར་ནས་སྡང་བ་མི་བྱེད་ཡ། གཉེན་ཡིན་ཟེར་ནས་ཆགས་པ་མི་བྱེད་ཡ་དེ་ཆགས་སྡང་གི་ཉེས་དམིགས་བསམ་པའི་ཐོག་ནས་དེ་ནས་ཆགས་སྡང་གཉེན་པོ་བསྒོམས་པའི་གི་རྟགས་འདྲ་བོ་དེ། ཆགས་སྡང་ཆུང་འགྲོ་ཡ། རེད་བ། གཉེན་ལ་ཡང་ཆགས་པའི་ཆགས་པ་དེ་ཆུང་འགྲོ་ཡ། དགྲ་ལ་སྡང་བའི་སྡང་བ་དེ་ཆུང་འགྲོ་ཡ་དེ་སྒོམ་རྒྱག་མཁན་གྱི་ད་སྒོམ་རྟགས་འདྲ་བོ་དེ་དེ་རེད། ངས་སྔོན་ལ་ཞུས་པ་ནང་བཞིན་བྱས་སྒོམ་རྟགས་ཉོན་མོངས་ཆུང་བ། རེད་བ། དེ་མེད་པ་བྱས་གནས་དབེན་པ་ཅིག་ལ་ཕྱིན་བྱས་ནས་དགྲ་དང་གཉེན་ཟེར་ཡ་དེ་མགོ་སྐོར་ནས་དེ་ག་རང་བསྡད་འདུག་ན་སྒོམ་རྒྱག་མེད་པའི་རྟགས་བསྟན་དགོས་རེད། རེད་བ། འོ་མི་ཚེ་ཁོ་རང་རིའི་སྒང་བསྡད་ཡོད་ན་ཡང་མར་ཐང་ནང་སླེབས་ཡོང་དུས་ངའི་གཉེན་རེད་ཟེར་ཏེ་ཞེ་པོ་ཆགས་པ་བྱས། ངའི་སྔོན་མ་ངའི་དགྲ་རེད་ད་ཟེར་ཏེ་ཞེ་པོ་སྡང་བ་བྱས་པ་ཡིན་ན་ཡ་གི་རིའི་སྒང་ལ་ཡང་ཆགས་སྡང་གི་བློ་གི་ཆགས་སྡང་ཉེས་དམིགས་བསམ་པའི་ཐོག་ནས་དེའི་གཉེན་པོ་སྒོམ་མེད་པའི་རྟགས་བསྟན་གྱི་ཡོད་རེད། དེ་རེད། ད་སྒོམ་རྒྱག་མཁན་ཡིན་ན་དེ་འདྲ་ཅིག་དགོས་ཀྱི་ཡོད་རེད། རེད་བ། དེ་ནས་དེའི་གཞུག་གུ་ལ་ཡ། མཁས་པ་ཟེར་རྒྱུ་རེད་བ། མཁས་པའི་ཚུལ་དེ་ག་རེ་རེད་ཟེར། འདྲེན་པའམ་མཁས་པ་ཟེར་དུས། འདྲེན་པ་ཟེར་དུས་མཁས་པའི་གི་དོན་དག་རེད་ཤག་མཁས་པའི་ཚུལ་ཟེར་དེ་རང་གཅེས་འཛིན་ཉེས་དམིགས་གཞན་གཅེས་འཛིན་གྱི་ཕན་ཡོན་བསམ་པའི་ཐོག་ནས་གཞན་ལ་བསམ་པའི་བློ། གཞན་ལ་བསམ་པའི་གི་བློ་སྐྱེས་པ་དེ་ལ། སྐྱེ་མཁན་དེ་ལ་མཁས་པ། འདྲེན་པ། འདྲེན་པའི་ཚུལ། མཁས་པའི་ཚུལ། ཕན་སེམས་ཆེ་བ། རེད་བ། གཞན་ལ་ཕན་སེམས་ཆེ་བ། གང་ཡིན་ཟེར་ན། རང་གཅེས་འཛིན་གྱིས་ད་ལྟ་བར་དུ་ལ་ཡང་སྡུག་བསྔལ་སྤྲད་ཀྱི་ཡོད་པ། གཞན་གཅེས་འཛིན་གྱིས་ད་སྡུག་བསྔལ་བདེ་བ་སྤྲད་ཀྱི་ཡོད་པ། གཞན་གཅེས་འཛིན་ལ་བརྟེན་ནས་འབྲས་བུ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་ཀྱི་ཡོད་པ། གནས་སྐབས་ཀྱི་ཆ་ནས་ཡང་བདེ་སྐྱིད་གཞན་གཅེས་འཛིན་ལ་བརྟེན་ཐོབ་ཀྱི་ཡོད་པ། བསམ་བློ་བཏང་ཡོང་དུས་ད་རྗེ་བཙུན། ག་རེ་ཟེར་བ་དེ། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་སྤྱོད་འཇུག་ནང་གསུངས་པ་ནང་བཞིན་རེད། ད་ལྟའི་གཞན་གྱི་སྡུག་བསྔལ་དག་ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ན་འཁོར་བ་ན་ཡང་བདེ་བ་མེད་གསུངས་འདུག་གཞན་གཅེས་འཛིན་གྱི་བློ་ཟེར་ཡ་དེ་མ་སྐྱེས་པ་ཡིན་ན་སངས་རྒྱས་གོ་འཕང་སྒྲུབ་རྒྱུ་ཕར་བཞག་ད་འཁོར་བ་ན་བདེ་བ་ཡོད་མ་རེད་གསུངས་རེད་བ། བྱས་ཙང་གཞན་གཅེས་འཛིན་ཟེར་ཡ་དེ་ཕན་ཡོན་སྒོ་ཀུན་ནས་ཤེས་པ། རང་གཅེས་འཛིན་ཟེར་ཡ་དེ་སྒོ་ཀུན་ནས་ཉེས་དམིགས་ཤེས་པའི་ཐོག་ནས་དེ་ནས་རང་གིས་གཞན་ལ་ཕན་པའི་བསམ་པ་སྐྱེས་པ་དེ་ད་འདྲེན་པའི་ཚུལ། མཁས་པའི་ཚུལ་དེ་རེད། མཁས་པ་ཟེར་དེ་རེད། དེ་ཡིན་དུས་ངས་ཁ་སང་སྔོན་མ་ཞུས་ཡིན་པ། བྱང་ཆུབ་སེམས་དཔའ་ཟེར་དུས་ག་ལ་རང་ལས་གཞན་གཅེས་འཛིན་ཡ་དེ། དོན་དག་ངོ་མ་དེ་རང་ལས་གཞན་གཅེས་པར་འཛིན་དགོས་པར་བྱེད། དོན་དག་ངོ་མ་དེ་སོ་སོ་རང་ཉིད་བདེ་སྐྱིད་ཐོབ་ཡ་གི་རྐྱེན་ལ་འགྲོ་ཡ་ཅིག་རེད་བ། བྱང་ཆུབ་སེམས་དཔའ་ཟེར་དུས་བསམ་བློ་བཏང་ས་དེ་གཞན་ལ་བསམ་བློ་བཏང་གི་ཡོད་རེད་བྱས། ཡིན་ན་ཡང་དོན་དག་ལ་སོ་སོ་སྐྱིད་པོ་ཅིག་ཡོང་ཡ་ཅིག་འདུག་བ། བྱས་ཙང་མཁས་པ་རེད་ཟེར་བ་ད། གཞན་གཅེས་འཛིན་ཉམས་ལེན་བྱེད་མཁན་དེ་མཁས་པ་རེད་ཟེར། བསམ་བློ་དེ་སོ་སོ་ལ་བཏང་གི་ཡོད་མ་རེད། གཞན་ལ་བསམ་བློ་བཏང་དགོས་རེད། ཡིན་ན་ཡང་དོན་དག་ངོ་མ་ལ་སོ་སོ་ལ་འདོད་པའི་བདེ་སྐྱིད་དེ་ཐོབ་བསྡད་ཀྱི་ཡོད་རེད་བ། དེ་མཁས་པ་རེད་བ། བསམ་པ་གཞན་དོན་བསྒྲུབས་ནས་རང་དོན་ཞར་ལ་སྒྲུབ་ཟེར་གྱི་འདུག་བ། བསམ་པ་གཞན་དོན་བསྒྲུབས་ནས་རང་དོན་ཞར་ལ་སྒྲུབ་ཟེར་ཏེ་བསམ་བློ་དེ་གཞན་པ་ཅིག་ལ་བཏང་གི་ཡོད་རེད། དོན་དག་ལ་སོ་སོ་དོན་དག་དེ་ཞར་ལ་སྒྲུབ་བསྡད་ཡ་ཅིག་ད་སྒོ་ཀུན་ནས་སོ་སོ་རང་བསམ་བློ་བཏང་བསྡད་པ་ཡིན་ན། གཞན་ལ་བསམ་བློ་མ་བཏང་པ་ཞིག་སོ་སོ་ཀུན་ལས་སོ་སོ་རང་ལ་སྒོ་ཀུན་ནས་བསམ་བློ་བཏང་ཅིག་ཡིན་ན། བཏང་བསྡད་མཁན་ཅིག་ཡིན་ན་སྒོ་ཀུན་ནས་སྡུག་བསྔལ་མ་གཏོགས་བདེ་སྐྱིད་ནམ་ཡང་ཐོབ་ཡ་མེད་དེ་ཡིན་ཅིག་གྲ་མ་འགྲིག་པ་མང་ང་ཅིག་ཡོང་བསྡད་ཡ་ཅིག་རེད་བ། ད་དེ་རང་གཅེས་འཛིན་གྱི་སྐྱོན་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ག་ལ་རང་གཅེས་འཛིན་གྱི་སྐྱོན་གཞན་གཅེས་འཛིན་གྱི་ཕན་ཡོན་བསམ་པའི་ཐོག་ནས་གཞན་ལ་ཡང་ཕན་སེམས་ཆེན་པོ་དང་ལྡན་བསྡད་མཁན་གང་ཟག་དེ་མཁས་པ་རེད་གསུང་གི་ཡོད་རེད། དེ་ནས་ད་དྲང་པོ་ཟེར་ཡ་དེ་ག་འདྲ་ཅིག་རེད། དྲང་པོ་ཚུལ་ཟེར་ཡ་དེ་ག་འདྲ་ཅིག་རེད་ལབ་ཡོད་ན། དྲང་པོ་ལབ་དུས་ག་ལ་གཞན་ལ་མགོ་སྐོར་མ་བཏང་མཁན། གཞན་མ་བསླུ་མཁན། རེད་བ། སྐད་ཆ་བཤད་ནས་དྲང་པོ། སྐད་ཆ་བཤད་ནས་གང་ཟག་ཕ་རོལ་པོ་ལ་ཡ། གང་ཟག་ཕ་རོལ་པོ་ལ་སྐད་ཆ་བཤད་པ་ལ་བརྟེན་ནས་གང་ཟག་ཕ་རོལ་པོ་འདོད་དོན་མཐའ་དག་སྒྲུབ་ཐུབ་ཡ་དེ་དྲང་པོ་ཚུལ་རེད། ད་སྐད་ཆ་འཇམ་པོ་བཤད་སྙན་པོ་བཤད་པ་ཡིན་ན་ཡང་དེའི་སྐད་ཆ་དེ་ཉན་པ་ལ་བརྟེན་ནས་གང་ཟག་ཕ་རོལ་པོ་གི་འདོད་དོན་འདྲ་བོ་དེ་འཕྲོ་བརླག་ཕྱིན་པ་སྒྲུབ་མ་ཐུབ་པ་ཆགས་པ་ཡིན་ན་དེ་དྲང་པོ་མ་རེད། རེད་བ། གང་ཟག་ཕ་རོལ་པོ་བསླུ་གི་ཡོད་རེད། ད་གང་ཟག་གཞན་ལ་མ་བསླུ་བ་ཅིག་དགོས་ཡོད་རེད། གང་ཟག་གཞན་ལ་མ་བསླུ་བའི་གི་ད་ཅིག་གི་ངག་ནས་སྐད་ཆ་བཤད་པ་ཡིན་ན་དྲང་པོ་ཚིག་ཟེར་ཏེ་བདེན་པའི་ཚིག་རེད་བ། བདེན་པའི་ཚིག་དེ། བདེན་པའི་ཚིག་དེ་ལ་བརྟེན་ནས་གང་ཟག་ཕ་རོལ་པོ་ཏག་ཏག་ཅིག་དོན་དག་སྒྲུབ་ཐུབ་ཀྱི་ཡོད་རེད། དེ་ནས་རྫུན་མའི་ཚིག་ལ་བརྟེན་ནས་གང་ཟག་ཕ་རོལ་པོ་ཏག་ཏག་ཁོ་རང་གི་འདོད་པའི་དོན་སྒྲུབ་ཐུབ་ཀྱི་མེད་པ་ཡིན་དུས་དྲང་པོ་ཟེར་ཡ་དེ་གང་ཟག་ཕ་རོལ་པོ་ལ་ཡང་འདོད་དོན་སྒྲུབ་ཡ་ལ་ཡང་འགལ་རྐྱེན་མ་བྱེད་མཁན་གྱི་ཚིག་ཞིག་བསྟན་པ་ཡིན་ན་དེ་དྲང་པོ་རེད། རེད་བ། དེ་དྲང་པོ་རེད་གསུངས་པ་རེད་བ། དྲང་པོ་ལབ་དུས་དེ་འདྲས་ཅིག་དགོས་པ་རེད་ད། དྲང་པོ་ལབ་དུས། ཅིག་གིས། སྐད་ཆ་ཅིག་ག་རེ་ཟེར་བ་རེད་ད། སྙན་པོ་བཤད་ནའི་འདྲ་སྙན་པོ་མ་བཤད་ནའི་འདྲ་དོན་དག་ངོ་མ་སྐད་ཆ་བཤད་བཞག་པ་དེ་གིས་སྒྲ་དེ་ཕ་རོལ་པོ་ཉན་པ་ལ་བརྟེན་ནས་གང་ཟག་ཕ་རོལ་པོ་གི་འདོད་དོན་འགྲུབ་པ་འདྲ་པོ་བྱུང་སོང་ན་ད་དེ་བདེན་པ་རེད། སྐད་ཆ་སྙན་པོ་ཞེ་པོ་བཤད་བྱས་ནས་གང་ཟག་ཕ་རོལ་པོ་ཅིག་གིས་བསླུ་བ་འདྲ་པོ་ད་དེའི་འདོད་དོན་འགྲུབ་མ་ཐུབ་པ་འདྲ་པོ། འདོད་དོན་འགྲུབ་རྒྱུའི་ཚབ་ལ་འགལ་རྐྱེན་བཟོ་མཁན་བཟོ་འདྲ་ཅིག་གིས་ཚིག་བཤད་པས་ན་དེ་རྫུན་མ་ཆགས་ཀྱི་ཡོད་རེད། དེ་འདྲས་ཕ་རོལ་པོ་བསླུ་འགྲོ་གི་ཡོད་རེད། བྱས་ཙང་ད་དོན་དག་ངོ་མ་དེ་གང་ཟག་ཕ་རོལ་པོ་མི་བསླུ་བ་ཅིག་གང་ཟག་ཕ་རོལ་པོ་བསམ་པ་ནང་བཞིན་སྒྲུབ་ཐུབ་ཡ་ཅིག་བསམ་པ་ནང་བཞིན་སྒྲུབ་ཐུབ་ཡ་གི་བདེན་པའི་ཚིག་བཤད་མཁན་དེ་ལ་དྲང་པོ། མི་དྲང་པོ་དྲང་བཞག་དང་དེ་རྫུན་བཤད་ཀྱི་མ་རེད་ཟེར་སྦྱོར་བ། དེ་རྫུན་བཤད་ཀྱི་མ་རེད། དེའི་སྐད་ཆ་ཉན་པ་ཡིན་ན། དེའི་སྐད་ཆ་ཉན་པ་ཡིན་ན་སོ་སོ་དོན་དག་སྒྲུབ་ཡ་ལ་ཡ་གནོད་ཀྱི་མ་རེད། དེའི་སྐད་ཆ་ཉན་པ་ཡིན་ན་གནོད་ཀྱི་རེད་ཟེར་ཅིག་ང་ཚོ་ནམ་རྒྱུན་འཇིག་རྟེན་སྐད་ཆ་བཤད་ཡོད་རེད་བ། མི་དེ་སྐད་ཆ་མ་ཉན་མ་གཏོགས་རྫུན་མ་རེད་ད། ཟེར་ཁྱེད་རང་གི་དོན་དག་སྒྲུབ་རྒྱུ་ཕར་བཞག་འགལ་རྐྱེན་ཆགས་ཀྱི་རེད་ད། ད་འདི་མི་དེ་ཁ་ལ་ཉན་དགོས་རེད། ཁྱེད་རང་དོན་དག་བསླུ་གི་མ་རེད། མི་དེ་བདེན་པ་བདེན་རྐྱང་རེད། དྲང་པོ་མ་གཏོགས་རྫུན་བཤད་ཀྱི་མ་རེད་ཟེར་སྦྱོར་བ། འོ་ད་དེ་འདྲས་ཀྱི་རྫུན་མ་བཤད་མཁན་ཅིག་ལ་ཡ་དྲང་པོ་ཚུལ། དྲང་པོ། ཕ་རོལ་པོ་ལ་ཡ། འོ་ད་དེ་གསུང་དགོས་ཟེར། གཅིག་ལ་དྲང་པོ་ཟེར་དུས་ཁ་དང་ཚིག་མ་མཐུན་མཁན་ཅིག་བཤད་ཡ་ཅིག་འདུག་ཨ། སེམས་ནང་ལོགས་ལ་གཞན་པ་ཞིག་དྲན། རེད་བ། ཁ་ནས་མར་སྙན་པོ་འདྲ་བོ་ཅིག་བཤད་པ་ཡིན་ན་ཡང་དེ་དྲང་པོ་ཆགས་ཀྱི་ཡོད་མ་རེད། ད་དྲང་པོ་ལབ་དུས་ག་ལ་དོན་དག་དྲང་པོ་བཤད་དུས་ག་ལ་དྲང་པོ་མི་དེ་དྲང་པོ་རེད་ལབ་དུས་ག་ལ་ཁ་དང་སེམས་གཉིས་ཀ་མཐུན་པ་ཅིག་དགོས་ཀྱི་ཡོད་ས་རེད། ཁ་དང་སེམས་གཉིས་ཀ་མཐུན་པ་ཅིག་ཁ་ནས་བདེན་པ་ཅིག་བཤད། སེམས་ནང་ལོགས་ལ་དེ་ནང་བཞིན་ཅིག་དྲན་པ་ཅིག་རེད་བ། བསམ་རྒྱུ་གཞན་པ་ཅིག་མ་དྲན་པ་བྱས། རེད་བ། དེ་འདྲའི་གི་ཐོག་ནས་བསམ་རྒྱུ་དེ་ག་དྲན་པ་ནང་བཞིན་དེ་ནས་ཁ་ནས་མར་བརྗོད་པ་དེ་བདེན་པ། དྲང་པོ། འོ་དེ་འདྲ་རེད། དེ་འདྲ་ཅིག་བཤད་པས་ན་གང་ཟག་ཕ་རོལ་པོ་བསླུ་གི་མ་རེད། མི་བསླུ་བ་ཡིན་ནོ། ད་དེ་རེད། དེ་ནས་དེའི་གཞུག་གུ་ལ་ཡང་། ད་རྒྱལ་པོ་བདེ་སྤྱོད་བཟང་ག་རེ་ཟེར་བ། ད་མགོན་པོ་ཀླུ་སྒྲུབ་ཀྱིས་རྒྱལ་པོ་དང་། རྒྱལ་པོ་ད་འཛམ་བུ་གླིང་གི་ད་ང་རང་ཚོ་རྒྱལ་ཁབ་ནང་ཕན་ཚུན་རྒྱལ་ཁབ་དེ་མངའ་སྡེ་དེ་ག་རེ་ཡིན་ན་དེ་གི་འགོ་བྱེད་མཁན་གྱི་དཔོན་པོ་རྒྱལ་པོ་དེ་དྲང་པོ་ཅིག་དགོས་ཀྱི་ཡོད་རེད། གཡོ་སྒྱུ་མེད་པ་ཅིག་དགོས་ཀྱི་ཡོད་རེད་བྱས་ནས། ད་རྒྱལ་པོ་ང་ཚོ་ཡིན་ན་ཆོས་ཀྱི་རྒྱལ་པོ། ཆོས་ཀྱི་རྒྱལ་པོ་དང་རྒྱལ་པོ་དེ་ལ་ཆོས་རྒྱལ་ཟེར་གཅིག་འདུག་སྡིག་པའི་རྒྱལ་པོ་ཟེར་གཅིག་འདུག་འོ་ད་དེ་ནས་རྒྱལ་པོ་ཆོས་ཀྱི་རྒྱལ་པོ་ཟེར་ཡ་དེ་ག་འདྲ་ཅིག་རེད། སྡིག་པའི་རྒྱལ་པོ་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར། ད་དེ་གཉིས་དབྱེ་བ་ཕྱེ་བཞག་པ་གསུངས་ཀྱི་ཡིན་ས་རེད་དེ། ད་དེ་རེད། བག་ཡོད་ཉམ་ང་མེད་པ་དང་། དེ་ནི་རྒྱལ་པོའི་ཚུལ་དེ་བཤད། དེ་ག་ས་དེ་ལྟའི་ཚུལ་དང་མི་ལྡན་ལ། དམན་ཞིང་སྡང་བའི་ཚུལ་བྱེད་པ། ད་ནི་རྒྱལ་པོ་ཟེར་དུས་ག་ལ་ག་འདྲ་ཞིག་བཞག་དགོས་ལབ་ན། ཉེས་སྤྱོད་ལ་འཛེམ་བསྡད་མཁན། དཔེར་ན་ང་ཚོ་རྒྱལ་པོ་སྲོང་བཙན་སྒམ་པོ། ཁྲི་སྲོང་ལྡེ་བཙན། མངའ་བདག་ཁྲི་རལ་པ་ཟེར་གྱི་ཡོད་རེད་བ། ང་ཚོ་འདི་ཚོ་ག་ལ་ཆོས་ཀྱི་རྒྱལ་པོ་ཟེར་གྱི་ཡོད་རེད་བ། ཆོས་ཀྱི་རྒྱལ་པོ་ལབ་ཡག་དེ་རྒྱུ་མཚན་ག་རེ་ཟེར་ན། རང་ཉིད་ཀྱིས་ཡང་ཉེས་པ་འཛེམ། གཞན་ལ་ཡང་ཉེས་པ་འཛེམ་བཅུག་འཛེམ་བཅུག་གཞན་ལ་ཡིན་ན་ཉེས་པའི་སྐོར་བཤད་ནས་ཉེས་པ་སྤོང་བཅུག་མཁན། རེད་བ། དེ་འདྲའི་ཅིག་བག་ཡོད་པ་ཟེར་ཅིག་བག་ཡོད་ཡོད་དེ་ཉིད་བག་ཡོད་ཀྱི་ཚུལ་དང་ལྡན་པ། དེ་ནས་བག་ཡོད་ཀྱི་ཚུལ་དང་ལྡན་པ་ཙམ་མ་ཟད། དེ་ནས་ཅིག་གིས་རང་ཉིད་ཀྱིས་ཉེས་སྤྱོད་འཛེམ་གྱི་ཡོད་རེད། སྐྱོན་འཛེམ་གྱི་ཡོད་རེད། སྐྱོན་སྤོང་གི་ཡོད་རེད། སྤོང་བཅུག་པ་མ་ཟད་གཞན་ལ་ཡིན་ན་ཡང་སྐྱོན་སྤོང་བའི་གདམས་པ་ཡང་གནང་གི་ཡོད་པ་ཡིན་དུས། ད་ཅི་སོ་སོ་ནོར་བ་འཁྲུལ་བ་ད་ཅིག་གི་སྐྱོན་གྱི་ཕྱོགས་མི་བྱེད་པ་ཡིན་དུས། དྲང་པོ་ཤོག་ད་ཅིག་གི་དགེ་བའི་ཕྱོགས་སྒྲུབ་བསྡད་མཁན་ཅིག་ཡིན་དུས། སེམས་ནང་ལོགས་ལ་འཇིགས་ཞུམ་མེད་པ་སྤོབས་པ་ཡོད་བསྡད་མཁན་ཅིག་ལ། དེ་ནི་རྒྱལ་པོ། ཆོས་ཀྱི་རྒྱལ་པོ་དེ་འདྲ་ཅིག་ལབ་དགོས་རེད། ཆོས་ཀྱི་རྒྱལ་པོ་ཟེར་དེ་རེད་ད། རྒྱལ་པོ་ཚུལ་དང་ལྡན་པ་ཟེར་དེ་རེད། རང་ཉིད་ཀྱི་ཆ་ནས་ཉེས་པའི་སྐྱོན་འཛེམ། གཞན་ལ་ཡང་དེ་དེ་བཞིན་ཉེས་པ་བྱེད་མི་འཇུག་དེ་འདྲའི་ཅིག་གིས་ད་རང་ཉིད་ཀྱི་དགེ་མི་དགེ་གི་བླང་དོར་གྱི་འཇུག་ལྡོག་ཡག་པོ་ཅིག་བྱས་པ་ཡིན་དུས་སེམས་ནང་ལ་མ་དགའ་བ་མེད་རེད། འགྲིག་བསྡད་ཡོད་རེད། སེམས་ནང་ལ་སྤོབས་པ་ཡོད་མ་རེད། ག་རེ་ཟེར། སེམས་ནང་ལོགས་ལ་སེམས་ཤུགས་ཆག་གི་མ་རེད། སེམས་ནང་ལོགས་ལ་འཇིགས་ཞུམ་ཡོད་མ་རེད། དེ་ཡིན་དུས་ག་ལ་ང་ཚོ་ག་རེ་ཡིན་ན་ཡང་སྔར་ལ་ཡང་ངན་པ་ཅིག་བྱས་ཚར་བའི་རྗེས་ལ་ག་དུས་ཡིན་ན་དེའི་རྗེས་ལ་ཡང་སེམས་ནང་མ་སྐྱིད་པ་འདྲ་བོ་འཇིགས་ཞུམ་འདྲ་བོ་ཅིག་ཡོད་རེད་བ། སྤོབས་པ་མེད་དེ་ཉིད་ཅིག་ཡོད་རེད་བ། རེད་བ། དཔེར་ན་ང་རང་ཚོ་མི་ཕལ་པ་གི་སྐད་ཆ་བཤད་པ་ཡིན་ན་ཡང་སོ་སོ་གི་ལུས་ངག་གི་སྤྱོད་ལམ། ལུས་ངག་གི་སྤྱོད་ལམ་ཡག་པོ་ཅིག་བྱས་ཡོད་ན་དེའི་ཤུགས་ལ་དེའི་རྗེས་ལ་འོ་ད་ང་རང་གི་ལུས་ཀྱི་སྤྱོད་ལམ་ངག་གི་སྤྱོད་ལམ་ཡག་པོ་བྱས་རག་སོང་བསམ་སེམས་ནང་ལོགས་ལ་སྐྱིད་སྣང་འདྲ་བོ་སླེབས་ཡ་ཅིག་དང་སྤོབས་པ་ཡོད་དེ་ཅིག་ཡོང་གི་རེད་བ། འོ་སྐྱོན་མེད་ནོར་འཁྲུལ་གང་མེད་ཟེར་མི་དཀྱིལ་ལ་ཡང་མཇིང་པ་བཀྱག་བཀྱག་བྱས་ནས་འགྲོ་སྡོད་ཡ་ཅིག་ཡོང་གི་རེད་བ། ད་སོ་སོ་གི་ཏོག་ཙམ་ནོར་འཁྲུལ་འདྲ་བོ་བྱས་རེད་བ། རེད་བ། མེད་པའི་འདྲ་བོ་བཤད། རྫུན་མ་འདྲ་བོ་བཤད། རེད་བ། བཤད་ནས་མིའི་དཀྱིལ་ལ་ཞེ་པོ་ཅིག་མཇིང་པ་སྦོམ་པོ་བྱས་པ་ཡིན་ན་ཡང་སེམས་ནང་ལོགས་ལ་སྤོབས་པ་དེ་ཡོད་མ་རེད། རེད་བ། ག་འདྲས་བྱས་འོང་བསམ་པ་སོ་སོ་གི་སེམས་ནང་ལོགས་ལ་ཡང་མ་རུངས་པ་ཅིག་བྱས་ཡོད་པ་དེ་དྲན་གི་རེད་བ། མ་རུངས་པ་ཅིག་རེད་བ། བྱེད་མི་རུང་བ་ཅིག་དང་བཤད་མི་རུང་བ་ཅིག་བཤད་ཡོད་པ་དེ་དྲན་ཡོང་དུས་སྒང་ལ་སེམས་ནང་ལོགས་ལ་སྤོབས་པ་དེ་ཡོད་མ་རེད་བ། གང་དྲག་བསམ་པ་ཅིག་སེམས་ནང་ལོགས་ལ་མ་སྐྱིད་ལྷང་ལྷང་ཅིག་ཡོད་རེད་བ། དེའི་དབང་གིས། སོ་སོ་ལ་ལུས་སྟོབས་དེ་ཡོད་མ་རེད། ད་སྟོབས་ཤུགས་དེ་ཡོད་མ་རེད། ད་སོ་སོ་སྒོ་ཀུན་ནས་དྲང་པོ་དྲང་བཞག་བྱས་ནས་ཕྱིན་པ་ཡིན་དུས་དེའི་ཤུགས་ཀྱིས་སོ་སོ་ལ་སྐྱིད་སྣང་སླེབས་ཀྱི་རེད། ངས་ནོར་མེད་འགྲིག་ཡོད་བསམ་པའི་གི་བློ་སླེབས་དུས་སྤོབས་པ་ཡོད་རེད་བ། འོ་དེ་འདྲའི་གི་སྤོབས་པ་ཡོད་དེ་གི་རྒྱལ་པོ་དེ་ལ་ཡང་ཆོས་ཀྱི་རྒྱལ་པོ་ཟེར། རེད་བ། རྒྱལ་པོ་ཟེར་ཅིག་རྒྱལ་པོ་ཟེར་འདི་འདྲ་ཅིག་རེད། རེད་བ། ད་ཆོས་རྒྱལ་ཟེར་འདི་འདྲ་བཞག་དགོས་རེད། དེ་ནས་རྒྱལ་པོའི་ཚུལ་དུ་བཤད། རེད་བ། ད་རྒྱལ་པོ་ངན་པ་ཟེར་དུས། དེ་ལས་ལྡོག་སྟེ་ངན་པ་དེ་ག་རེ་ཟེར་ན། དེ་འདྲས་ཀྱི་བསམ་རྒྱུ་ཉོན་མོངས་བྱེད་རྒྱུ་སྡིག་པ། རང་གི་སྡིག་པ་བཤད། གཞན་ལ་སྡིག་པ་བྱེད་བཅུག་དེ་འདྲས་ཀྱི་བག་ཡོད་ཀྱི་ཚུལ་དང་མི་ལྡན་མཁན། དེ་ནས་སྔར་ནས་སྡིག་པ་ཤ་སྟག་བྱས་བཞག་པ་ཅིག་ཡོད་དུས་སེམས་ནང་ལོགས་ལ་འཇིགས་ཞུམ་ཡོད་དེ་ཉིད། འགྲིག་མ་སོང་བསམ་པའི་འགྱོད་པ་ཡོད་པ་དེ་ཐག་ཆོད་རེད་བ། མ་སྐྱིད་པ་ཡོད་པ་ཐག་ཆོད་རེད་བ། དེ་ནས་རང་ཉིད་ཀྱི་ལུས་ངག་ཡིད་གསུམ་སྤྱོད་ལམ་དེ་ཡག་པོ་ཞིག་སྲུང་ཡོད་མ་རེད་བ། སྲུང་མེད་པ་ཡིན་དུས་མི་དེ་ག་དུས་ཡིན་ནའི་སོ་སོའི་སེམས་ནང་ལོགས་ལ་ཡ་འཇིགས་ཞུམ་ཡོད་རེད། སྤོབས་པ་དེ་ཡོད་མ་རེད། དེ་གིས་སོ་སོའི་འོག་གི་མི་མང་ཚོ་གིས་ཡང་དུས་ལྟར་ན་སྨད་ར་བྱེད་ཡ་ཅིག་དང་སྐྱོན་བརྗོད་བྱེད་ཡ་ཅིག་ཡོང་གི་རེད། རེད་བ། སྨད་པའི་ཡུལ་ཆགས་ཡ་ཅིག་སྨད་པ་བརྩི་ས་ཅིག་མི་དེ་ལ་ཡོད་མ་རེད། རྒྱལ་པོ་དེ་ལ་ཡོད་མ་རེད། རེད་བ། དེ་མགོ་བསྐོར་ནས་བྱ་སྤྱོད་ངན་པ་ཤ་སྟག་བྱས། རང་གིས་བྱས་གཞན་ལ་ཡང་བྱེད་བཅུག་དེ་ལྟར་ཡག་པོ་ཁྱོན་ནས་བྱས་མ་སོང་བྱས་ནས་འབངས་མི་སེར་ཡང་ཁ་བཏང་ས་ཅིག་ཆགས་ཀྱི་རེད། ད་དེ་ལ་ཡང་སྡིག་པའི་རྒྱལ་པོ། རེད་བ། སྡིག་པའི་རྒྱལ་པོ་དང་ད་ཅིག་གི་རྒྱལ་པོ་དམན་པ་འདྲ་འདི་འདྲ་རེད། རྒྱལ་པོ་ཡག་ག་དེ་ལུས་ངག་གི་སྤྱོད་ལམ་སྲུང་མཁན་ཅིག་བྱས། རེད་བ། འདི་འདྲ་རེད་བ། དེ་ཡིན་དུས་ག་ལ། འདི་འདྲ་ཞིག་རེད། ད་རྒྱལ་པོ་ངན་པ་དང་རྒྱལ་པོ་ཅིག་ག་རེ། རྒྱལ་པོ་ངན་པ་དང་རྒྱལ་པོ་བཟང་པོ་གི་སྤྱོད་ལམ་འདྲ་བོ་དེ་འདྲ་ཅིག་རེད་ཟེར་ཅིག་རྒྱལ་པོ་གི་སྐོར་དེ་གསུངས། རེད་བ། སྤྱིར་བཏང་ང་ཚོ་རྒྱལ་པོ་དེ་ད་ལྟ་གི་རྒྱལ་པོ་དེ་བཤད་ཡོང་དུས་ག་ལ། འཇིག་རྟེན་ལུགས་ཀྱི་རྒྱལ་པོ་ལབ་ཡོང་དུས་ག་ལ། འཇིག་རྟེན་ཁོ་རང་ནང་ལོགས་སྐྱོང་སྟངས་དེ་ཡང་ཡག་པོ་ཅིག་བྱས་ཡོད་ན། སོ་སོ་ཡང་སྐྱིད་པོ་ཡོད་རེད། འབངས་མི་སེར་གྱིས་ཡང་བཀུར་བའི་འོས་ཆགས་ཀྱི་རེད་བ། བཀུར་བའི་འོས་ཅིག་ཆགས་ཀྱི་རེད་བ། ད་འཇིག་རྟེན་སྐྱོང་མཁན་གྱི་རྒྱལ་པོ་དེ་རང་ཉིད་ཀྱིས་ཡག་པོ་མ་བྱས་པ་ཡིན་ན་འབངས་མི་སེར་གྱིས་དེ་ལ་བསྟོད་ར་བཏང་ཡ་དེ་ད་ཞེད་སྣང་དང་ངོ་ལྐོག་དཔེ་ལས་ཀྱི་ད་སོ་སོ་ལ་འཇིགས་པ་མི་ཡོང་བའི་ཐབས་ཤེས་ཡོང་ཡ་གི་ཆེད་དུ། ད་སོ་སོ་ལ་འཇིགས་པ་མི་ཡོང་བའི་ཆེད་དུ་ངོ་ལྐོག་དཔེ་ལས་དེ་འདྲ་བཤད་སྲིད་པ་རེད་མ་གཏོགས་རྒྱབ་ལ་ཁ་ཞེ་དྲག་བཏང་བསྡད་ཀྱི་རེད་བ། ད་ཡག་པོ་བྱེད་མཁན་གཅིག་ལ་ཡིན་ན་མདུན་ལ་ཡང་བཤད་ཀྱི་རེད། རྒྱབ་ལ་བཤད་ཀྱི་རེད་བ། མདུན་ལ་ཡིན་ན་ཡང་ཡག་བསྟོད་ར་བཏང་གི་རེད། རྒྱབ་ལ་ཡིན་ན་བསྟོད་ར་བཏང་གི་རེད་བ། ད་སྡུག་ཅག་བྱེད་མཁན་དེ་མདུན་ལ་ཡང་བསྟོད་ར་བཏང་གི་རེད། རྒྱབ་ལ་སྨད་ར་བཏང་གི་རེད་བ། མདུན་ལ་བསྟོད་ར་བཏང་ག་བྱས་པས་སྨད་ར་བཏང་ག་བྱས་པས་ན་སོ་སོ་སྲོག་ཤོར་ཡ་ཉེན་ཁ་ཡོད་པ་ཡིན་དུས། ད་དེ་ཚོ་ལ་ཡང་ཅིག་གི་ག་རེ་ཟེར་བ་ཆ་བཞག་ཡ་ཅིག་མེད་པ་ཅིག་ཧ་གོ་ཡོང་དུས་བསྟོད་ར་བཏང་གི་ཡོད་རེད་བ། ཡིན་ནའི་རྒྱབ་ལ་སྨད་ར་བཏང་གི་རེད། བྱས་ཙང་ད་འཇིག་རྟེན་འདིའི་ནང་ལོགས་ལ་ཡང་རྒྱལ་ཁབ་སྲུང་མཁན་གྱི་རྒྱལ་པོ་སུ་ཡིན་ན་ཡང་སོ་སོ་རང་ཉིད་ཀྱི་འཇིག་རྟེན་གྱི་མི་གི་ད་ཅིག་གི་འཇིག་རྟེན་སྐྱོང་ལུགས་ཀྱི་ལུགས་ཀྱི་ད་འཇིག་རྟེན་ཆོས་ད་མི་ཆོས་དེ་ཡག་པོ་ཅིག་ཡོད་པ་ཡིན་ན་ཁོ་བཀུར་བར་འོས་པའི་ཆགས་རེད། བཀུར་བར་འོས་པ་ཅིག་དང་མི་གི་ཆ་བཞག་ས་ཅིག་རེད། ད་འཇིག་རྟེན་མི་ཆོས་དེ་མེད་དེ་ཉིན་གཅིག་ཡིན་ན། འཇིག་རྟེན་མི་ཆོས་མེད་དེ་ཉིན་གཅིག་ཡིན་ན། དོན་དེ་ལ་དཔེ་ལས་བཤད་མ་གཏོགས་རྒྱབ་ལ་ཁ་ཞེ་དྲག་བཏང་བསྡད་ཆགས་ཀྱི་རེད། དེ་འདྲ་བའི་ཆ་བཏང་ཡོང་དུས་ག་ལ་ད་བྱས་ཙང་རྒྱལ་པོ་ཡིན་ནའི་འདྲ། ད་འཇིག་རྟེན་ལུགས་ཀྱི་སྐྱོང་མཁན་གྱི་རྒྱལ་པོ་དེ་ལ་སྤྱོད་ལམ་གཉིས། བཟང་པོ་སྤྱོད་ལམ་གཅིག་དང་ངན་པའི་སྤྱོད་ལམ་གཅིག་བཟང་པོ་སྤྱོད་ལམ་བསྟེན་པས་ན་འཇིགས་ཞུམ་མེད་པའི་སྤོབས་པ་དང་ལྡན་པ། ངན་པའི་སྤྱོད་ལམ་བསྟེན་པས་ན་འཇིགས་ཞུམ་ཡོད་པ། རེད་བ། སྤོབས་པ་མེད་དེ་ཉིད་མི་གཞན་གྱིས་ཡང་སྨད་ར་བཏང་སའི་ཡུལ་དུ་ཆགས་ཀྱི་རེད། འོ་ད་དེ་རྩ་བ་གཅིག་འགྲོ་རེད། ད་དེ་གཞུང་ལ་རྩ་བ་གཅིག་ཞུས་པས་ན། ད་ང་ཚོ་ལས་འབྲས་མི་བསླུ་བ་ཟེར་གྱི་ཡོད་རེད། ལས་འབྲས་མི་བསླུ་བ། ད་ལས་འབྲས་མི་བསླུ་བ་གསུང་མཁན་དེ་ག་འདྲ་ཞིག་གསུང་དགོས་རེད་ཟེར། ལས་འབྲས་མི་བསླུ་བ་ཡིན་ན་རང་ཉིད་ཀྱང་ག་འདྲ་ཞིག་སྒྲུབ་དགོས་རེད་གསུང་ཡག་གི་རྩ་བ་དེ་དེ་ཡིན་ས་རེད། ལས་ཀྱི་རྒྱུ་འབྲས་མི་བསླུ་ཚུལ་ཟེར། འོག་ནས་ཚུལ་ནི་འདི་ཡིན་ནོ་ཟེར། ག་རེ་ཟེར། ཡོན་ཏན་ལྡན་ལ་སེར་སྣས་བཅིངས་ཟེར། བརླག་ན་ཁྲོ་བ་དང་བཅས་པ་ཟེར། སྡུག་བསྔལ་ཆེན་པོ་མྱོང་འགྱུར་ཏེ། ཤུ་མ་ར་ཡི་མེ་དུག་བཞིན་ཟེར། ད་བྱས་ཙང་ལས་འབྲས་མི་བསླུ་བ་རེད་ལབ་རེད་བ། ལས་འབྲས་མི་བསླུ་བ་ཡིན་པའི་རྒྱུ་མཚན་ག་རེ་རེད་ལབ་ཡིན་ན། ད་དཔེ་བཞག་ཡོང་དུས་ལས་འབྲས་མི་བསླུ་བ་ཟེར་ཡ་དེ་བསླུ་གི་མ་རེད། ལས་འབྲས་མི་བསླུ་བ་ཟེར་ཡ་དེ་ག་འདྲ་རེད་ཟེར་ན། བཟང་པོ་བྱས་ན་བཟང་པོ་ཡོང་གི་རེད། ངན་པ་བྱས་ན་ངན་པ་ཡོང་གི་རེད། བྱས་ཙང་ད་མི་བསླུ་བའི་དོན་དག་དེ་ངས་འོག་ལ་བཤད་ཀྱི་ཡིན་ཟེར་འདུག་བ། འོག་ནས་བཤད་ཀྱི་ཡིན་ཟེར་རྩ་བ་དེ་འདུག་འོག་ནས་ཚུལ་ནི་འདི་ཡིན་ནོ། འོག་ནས་མར་བཤད་ཡ། ད་འོག་ནས་ག་འདྲ་བཤད་ཀྱི་རེད་ལབ་ན། སེར་སྣ་བྱས། ཁྲོ་བ་བྱས་པས་ན་སྡུག་བསྔལ་ཡོང་གི་འདུག་བ། བྱས་ཙང་དེ་ལས་འབྲས་མི་བསླུ་བ་དེ་རེད། རེད་བ། སེར་སྣ་བྱས་ནས་གནས་སྐབས་མ་སྐྱིད་པ་ཡོང་གི་འདུག་བ། རེད་བ། སེར་སྣ་ཟེར་དེ་ཉོན་མོངས་རེད་བ། རེད་བ། སེར་སྣ་བྱས་པས་དཔེར་ན་ང་ཚོ་འདི་ཡོང་གི་འདུག་བ། འོག་ནས་ཚུལ་འདི་ཡོན་ཏན་ལྡན་ལ་སེར་སྣས་བཅིངས་ཟེར། དཔེར་ན་ང་རང་ཚོ་རེད་བ། རིག་པའི་གནས་ལྔ་ལ་མཁས་པ་ཡོད་པ་བྱས། སློབ་སྦྱོང་བྱས། མཁས་པ་བྱས། སློབ་སྦྱོང་བྱས་རེད་བ། མཁས་པ་ཞེ་པོ་ཡོད་པ་བྱས། ཡིན་ན་ཡང་སོ་སོ་ལ་དཔལ་འབྱོར་ཡོད་བསྡད་པ་དེ་གཞན་ལ་ཕར་སྤྲད་མ་ནུས་པ་སེར་སྣས་བཅིངས་བསྡད་མཁན་དེ་དཀའ་ངལ་རེད་བ། སྡུག་བསྔལ་རེད་བ། སེར་སྣས་སྐྱིད་པོ་ཡོད་པ་ཅིག་ཡོད་རེད། སེར་སྣ་བྱས་བསྡད་དེ་ཉིད་དེ་བདེ་སྐྱིད་ཡོད་ཟེར་ཅིག་ཡོད་མ་རེད། ཁོ་ག་དུས་ཡིན་ནའི་ཅིག་གི་མ་སྐྱིད་པ་ཡོད་རེད་བ། དེ་ཡིན་དུས། བྱས་ཙང་ད་དེ་ལས་འབྲས་མི་བསླུ་བ་དེ་རེད། སེར་སྣ་བྱས་པའི་གི་འབྲས་བུ་དེ་སྡུག་བསྔལ་སླེབས་ཀྱི་འདུག་བ། སེར་སྣ་ཉོན་མོངས་རེད་བ། ར། སེར་སྣ་ཉོན་མོངས་རེད་བ། སེར་སྣ་ཉོན་མོངས་ཡིན་དུས་ཉོན་མོངས་དེ། དེ་དང་མཉམ་དུ་ལ་ཡ་ཡིད་ཀྱི་བྱ་བ་ཅིག་འགོར་བ། ལས་ཅིག་འགོར་བ། སེར་སྣ་ཟེར་དུས་ཡིད་ཀྱི་ཉོན་མོངས་རེད་བ། ཡིད་ཀྱི་ཉོན་མོངས་ཡིན་དུས་སེར་སྣ་སྐྱེས་པའི་སྐབས་སུ་ཡིད་ཀྱི་བྱ་བ་ངན་པ་ཅིག་ཡོད་རེད་བ། སྤྲད་མ་ནུས་པ་ཟེར་ཡ་ཅིག་ཡོད་རེད་བ། སྤྲད་མ་འདོད་པ་དང་གཞན་ལ་སྤྲད་ཡག་མ་དགའ་བའི་གི་སྐབས་སུ་ཡིད་ཀྱི་བྱ་བ་གཅིག་ལ་ཡང་ཡིད་ཀྱི་ད་བྱ་བའམ་གཅིག་ལ་ཡིད་ཀྱི་ལས་བཞག་ཡོད་རེད་བ། རེད་བ། ད་ཡིད་ཀྱི་ལས་དེ་བྱས་པའི་གི་འབྲས་བུ་དེ་ལ་དེ་མཇུག་ཐོག་དེ་ག་རང་ལ་མ་སྐྱིད་པ་ཆགས་སོང་། རེད་བ། མ་སྐྱིད་པ་ཡོང་གི་འདུག་བ། སེར་སྣས་བཅིངས་པའི་གི་ད་བཅིངས་པ་དང་དེ་མཉམ་དུ་ལ་ཡང་ཡིད་ཀྱི་བྱ་བ་ངན་པ་དེ་དང་མཉམ་དུ་ད་སེར་སྣ་དེ་དང་མཉམ་དུ་ཡིད་ཀྱི་བྱ་བ་ངན་པ་ཅིག་ཡོང་གི་རེད། བྱ་བ་ངན་པ་དེ་བྱས་པའི་གི་བྱེད་ལས་དེ་ལ་མ་སྐྱིད་པ་ཆགས་ཡ་དེ་འབྲས་བུ་སྡུག་བསྔལ་རེད་བ། བྱས་ཙང་མི་བསླུ་བ་དེ་ལས་འབྲས་མི་བསླུ་བ་དེ་ག་རང་གྲུབ་ཡོང་གི་འདུག་བ། གཅིག་རེད། དེ་ནས་ཡང་དེའི་གཞུག་གུ་ལ་ཡང་སོ་སོ་གི་སེམས་ནང་ལ་མ་སྐྱིད་པ་ཡོད་རེད། སེར་སྣ་བྱས་པའི་གི་སོ་སོའི་སེམས་ནང་ལ་ག་དུས་ཡིན་ན་མ་སྐྱིད་པ་ཡོད་རེད། དེ་འདྲ་ཡིན་དུས་ག་ལ་སེར་སྣས་ཀྱིས་བཅིངས་བསྡད་མཁན་གང་ཟག་དེ་ལ་གཞན་གཅིག་སློང་ག་སླེབས་སོང་ན་མགོ་རྡུང་མཁན་ཅིག་སླེབས་སོང་ན་རེད་བ། དཔལ་འབྱོར་སློང་ག་སླེབས་སོང་ན་ཁོང་ཁྲོ་ཟ་གི་རེད་བ། མ་སྐྱིད་པ། སེར་སྣ་བྱས་པའི་མ་སྐྱིད་པའི་སྡུག་བསྔལ་ཅིག་ཡོད་པའི་སྒང་ལ་ཡང་ཁོ་ཁོང་ཁྲོ་ཟ་ཡོང་གི་འདུག་བ། གཞན་གཅིག་གིས་སྤྲད་རོགས་ལབ་ཡོད་ན་ཁོང་ཁྲོ་ཟ་གི་འདུག་བ། ཁྲོ་བ་སླེབས་ཡོང་གི་འདུག་བ། ཁྲོ་བ་སླེབས་པ་དེ་གིས་མ་སྐྱིད་པ་ཡོང་ཡ་ཡོད་རེད་བ། ཉོན་མོངས་སྐྱེས་ཚར་ན་སྡུག་བསྔལ་སླེབས་ཡ་ཅིག་མ་གཏོགས་ཉོན་མོངས་སྐྱེས་ནས་བདེ་བ་ཐོབ་ཡ་ཅིག་མེད་པ། རེད་བ། ཉོན་མོངས་དེ་དང་མཉམ་དུ་ལ་ཡིད་ཀྱི་བྱ་བ་ངན་པ་ཅིག་ཡོང་གི་ཡོད་རེད། བྱ་བ་ངན་པ་དེ་གི་འབྲས་བུ་དེ་ལ་དེ་ནས་ཚོར་བ་སྡུག་བསྔལ་ཟེར་གྱི་ཡོད་རེད། ད་དེ་ཁ་ཐུག་ཁོ་རང་སླེབས་ཀྱི་འདུག་སེར་སྣ་བྱས་པ་ལ་བརྟེན་ནས་ཡིད་ཀྱི་བྱ་བ་ངན་པ་ཅིག་དེའི་གི་འབྲས་བུ་སྡུག་བསྔལ་ཅིག་དེ་ནས་ཁོང་ཁྲོ་བྱས་པ་ལ་བརྟེན་ནས་ཡིད་ཀྱི་བྱ་བ་ངན་པ་ཅིག་སླེབས་བསྡད་ཡོད་རེད། དེ་དང་མཉམ་དུ་ལ་དེའི་གི་འབྲས་བུ་དེ་སྡུག་བསྔལ་ཅིག་སླེབས་ཡོང་གི་འདུག་བ། དེ་ལས་འབྲས་མི་བསླུ་བ་ཟེར་དེ་རེད། དེ་ག་རང་ཡོང་གི་འདུག་བ། སེར་སྣ་བྱས་ནས་སྡུག་བསྔལ་ཅིག་སླེབས་ཀྱི་འདུག་ཁོང་ཁྲོ་བྱས་ནས་སྡུག་བསྔལ་ཅིག་སླེབས་ཀྱི་འདུག་ད་དེ་ལས་འབྲས་མི་བསླུ་བ་རེད་གསུངས་རེད། རེད་བ། དེ་བླངས་ན་ཁྲོ་བ་དང་བཅས་པ། སྡུག་བསྔལ་ཆེན་པོ་མྱོང་འགྱུར་ཏེ། སྡུག་བསྔལ་ཆེན་པོ་མྱོང་ཟེར་དུས་ག་ལ་སྡུག་བསྔལ་ཆེན་པོ་མྱོང་ལབ་དུས་སྡུག་བསྔལ་ཆེན་པོ་གིས་མནར་གྱི་རེད་ལབ་རེད། ཉོན་མོངས་དེ་ཚོ་རྦད་དེ་མཚམས་མ་ཆད་པ་སྐྱེ་ཡོང་གི་རེད་བ། སེར་སྣ་སྐྱེ་སྐྱེ་བ་སྟེར་གྱི་རེད། ཁྲོ་བ་སླེབས་ཡོང་གི་རེད། སྡུག་བསྔལ་ཆེན་པོ་མྱོང་འགྱུར་ཏེ། ཤུ་མ་ར་ཡི། ཤུ་མ་ར་ཡི་མི་སྡུག་བཞིན་ཟེར། རེད་བ། དེ་ཡིན་དུས་ག་ལ་ད་ང་ཚོ་དེ་ཡིན་དགོས་རེད་བ། སེར་སྣ་བྱས་པའི་གི་དཔེར་ན་ཚེ་འདི་ག་རང་ལ་ཡང་སེར་སྣ་བྱས་པའི་གི་འབྲས་བུ་དེ་མ་སྐྱིད་པ་ཆགས། ཁྲོ་བ་བྱས་པའི་འབྲས་བུ་དེ་མ་སྐྱིད་པ་ཆགས་བྱས་རེད་བ། དེ་ག་རང་གི་ཚེ་འདི་ག་རང་ལ་ཡང་སེར་སྣ་བྱས་པའི་འབྲས་བུ་དེ་གི་སེམས་རྦད་དེ་ནག་རྦད་དེ་ག་རེ་ཟེར་ལྷུང་ལྷུང་ཞེ་པོ་བཟོ་གི་ཡོད་རེད། རེད་བ། དེ་ནས་ཁོང་ཁྲོ་བྱས་པའི་འབྲས་བུ་ཁོང་ཁྲོ་བྱས་པ་ལ་བརྟེན་ནས་འབྲས་བུ་དེ་ག་རེ་ཡོང་གི་ལབ་ན། ད་ཁོང་ཁྲོ་གི་བྱེད་ལས་འདྲ་བོ་ཅིག་རེད་བ། རྣམ་འགྱུར་ག་འདྲ་ཅིག་ཡོང་གི་ལབ་ན། རྣམ་འགྱུར་མི་མཛེས་པ་ཅིག་ཡོང་གི་རེད་བ། ཚེ་འདི་ག་རང་ཆ་བཞག་པ་ཡིན་ན། ཁོང་ཁྲོ་གི་བྱེད་ལས་འདྲ་བོ་ཅིག་ཡོད་མ་རེད། ཁོང་ཁྲོ་བྱས་པའི་འབྲས་བུ་དེ་སྡུག་བསྔལ་ཚོར་བ་སྡུག་བསྔལ་འབྱུང་གི་ཡོད་རེད། དེ་ལ་བརྟེན་ནས་ལུས་མ་བདེ་བ་ཆགས་ཀྱི་ཡོད་རེད། ལུས་མ་བདེ་བ་ཆགས་པ་ལ་བརྟེན་ནས་ལུས་ཀྱི་རྣམ་འགྱུར་ཅིག་ཡོད་རེད་བ། ཁ་དོག་ཅིག་ཡོད་རེད་བ། ཁ་དོག་དེ་ག་འདྲ་ཆགས་ཀྱི་རེད། ཁྲོ་བ་ཟ་ཡོང་དུས་གད་མོ་ཚད་ཚད་ཅིག་ཡོང་གི་རེད། ཁོང་ཁྲོ་ཟ་ཡོང་དུས་གད་མོ་བགད་དེ་ཉིད་རྣམ་འགྱུར་བཟང་པོ་ཞིག་ཡོད་མ་རེད་བ། རྣམ་འགྱུར་ངན་པ། མིག་གི་ལྟ་སྟངས་ངན་པ། རེད་བ། སྐད་ཆ་བཤད་སྟངས་ངན་པ། ལུས་ཀྱི་ད་གདོང་པ་གི་རྣམ་འགྱུར་དེ་དམར་པོ་འདྲ་བོ་ཆགས་རེད་བ། ཆགས་ཡོང་དུས་མི་མཛེས་པ་ཆགས་ཀྱི་འདུག་བ། དེ་ཡིན་དུས་ཚེ་འདི་ག་རང་མི་མཛེས་པ་ཆགས་མ་ཟད་སྐྱེ་བ་རྗེས་མ་ལ་མ་མཛེས་པ་ཆགས་འགྲོ་ཡ་ཅིག་རེད་བ། ཀུན་གྱིས་ཅིག་ལྟ་ཡོང་དུས་ནི་མ་སྐྱིད་ལྷང་ལྷང་ཡོང་བསྡད་ཡ་ཅིག་ཡོང་གི་འདུག་བ། ཁ་ཤས། རེད་བ། མི་ཁ་ཤས་དབྱིབས་དང་ཁ་དོག་བཟང་པོ་ཞིག་ཡོད་པ་ཡིན་ན་ཡང་མཐོང་ཡོང་དུས་ནས་དེ་དགའ་བོ་མེད་དེ་ཅིག་ཡོང་གི་འདུག་བ། དེ་བཟོ་བོ་མ་གོན་པའི་རྟགས་ཡིན་ཟེར་བ། ཁ་ཤས་ཀྱིས་འདི་འདྲ་ལབ་ཀྱི་འདུག་མདོག་ངན་པ་དེ་ཚོ་བཟོ་བོ་མ་གོན་པའི་རྟགས་ཡིན་ས་མ་རེད། ང་རང་གི་བསམ་ཚུལ་རེད་ད། མདོག་ངན་པ་དེ་འདྲ་ཡོད་རེད་བ། དབྱིབས་དང་ཁ་དོག་མདོག་ངན་པ་དེ་འདྲ་མི་ཁ་ཤས་དེ་ལ་དགའ་བོ་ཞེ་པོ་བྱེད་ས་དེ་འདྲ་མི་འདུག་ཨེ། རེད་བ། མདོག་ཞེ་དྲག་ཡོད་མ་རེད་ད། དབྱིབས་ཞེ་དྲག་ཡོད་མ་རེད་ཅིག་ཡིན་ནའི་མི་གང་གས་དེ་ལ་བྱམས་པོ་རེ་བྱས་དགའ་བོ་བྱེད་ས་དེ་བཟོ་བོ་གོན་པའི་རྟགས་རེད་ཁོ་རང་། ཡིན་ནའི་ཁ་དོག་བཟང་པོ་མ་ཡོང་བ་དེ་ཚོ་སྦྱིན་པ་མ་བཏང་བའི་འབྲས་བུ་རེད་ཟེར་གི་འདུག་བ། ཁ་དོག་ཡོད་རེད་བ། མི་ལ་ཁ་དོག་ངན་པ་ཤ་སྟག་སྤྲད་ཡིན་གྱི་རེད་བ། དེ་ནས་དབྱིབས་ངན་པ་ཤ་སྟག་སྤྲད་ཡིན་དུས་དབྱིབས་དེ་ཀྱོག་ཀྱོག་ཆགས་འགྲོ་བ་འདུག་རེད་བ། དཔེར་ན་ང་རང་ཚོ་སྦྱིན་པའི་ཉམས་ལེན་བྱེད་པའི་སྐབས་ལ་ཡ། མི་ལ་ཕར་སྤྲད་ཡིན་དུས་བཟང་པོ་ཞིག་སྤྲད་དགོས་རེད་ཟེར་ཡ་རྒྱུ་མཚན་དེ་རེད་དོ། རེད་བ། གྲི་ཡིན་ན་གྲི་བཟང་པོ་ཞིག་སྤྲད། དབྱིབས་ཡིན་ན་དབྱིབས་ཡག་པོ་ཞིག་སྤྲད། ཁ་དོག་ཡིན་ན་ཁ་དོག་ཡག་པོ་ཞིག་སྤྲད། ད་ང་ཚོ་ཡིན་ན། ཡག་ག་གང་ཚུར་ཉར་སྡུག་ག་གང་སྤྲད་ཡོང་དུས་ད་འབྲས་བུ་དེ་དེ་འདྲ་ཅིག་མ་གཏོགས་ཡོད་མ་རེད། རེད་བ། དབྱིབས་ཁ་དོག་ཡག་པོ་ཅིག་དགོས་ཀྱི་ཡོད་ན། སྦྱིན་པ་བཏང་བའི་འབྲས་བུ་རེད་ཤག་མ་གཏོགས་བཟོད་པ་སྒོམ་པའི་འབྲས་བུ་ཡིན་ས་མ་རེད། བཟོད་པ་སྒོམ་པའི་འབྲས་བུ་དེ། ང་རང་གི་བསམ་ཚུལ་རེད་ད། བཟོད་པ་སྒོམ་པའི་འབྲས་བུ་ཟེར་ནས་མི་གང་གས་དགའ་པོ་བྱེད་ས་ཅིག་ཆགས་ཀྱི་ཡོད་རེད། རྣམ་འགྱུར། གདོང་པ་ཡག་པོ་མེད་པ་ཡིན་ན་ཡང་མི་གིས་གང་ག་ལ་འདི་སྐད་ཆ་བཤད་སྟངས་དང་རྣམ་འགྱུར་བསྟན་སྟངས་དང་ཅིག་ཡིན་དུས་དགའ་པོ་བྱེད་ས་ཅིག་འདུག་དེ་འདྲ་མང་པོ་ཡོད་རེད། རེད་བ། དེ་བཟོད་པའི་གི་འབྲས་བུ་རེད། དགའ་པོ་བྱེད་ས་གི་ཡུལ་ཆགས་ཡ་དེ། མཛེས་པོ་ཡོད་པ་རེད་བ། དེ་འདྲ་ཅིག་ལ་བཟོད་པ་སྒོམ་པའི་འབྲས་བུ་ཟེར་རེད། ད་བྱས་ན་ཡིན་ན་ཡང་ད་ལྟ་ཁོང་ཁྲོ་ཟ་ཡོང་དུས་གདོང་པ་དེ་མི་མཛེས་པ་ཆགས་ཀྱི་འདུག་བ། མི་མཛེས་པ་ཆགས་ཀྱི་འདུག་བ། འོ་མི་མཛེས་པ་ཆགས་ཀྱི་ཡོད་རེད། མིས་ལྟ་ཡོང་དུས་ནི་མ་སྐྱིད་པ་ཆགས་ཀྱི་འདུག་བ། འོ་དེ་ནང་བཞིན་སྐྱེ་བ་ཕྱི་མ་མི་སྐྱེ་བ་ལེན་པ་ཡིན་ན་ཡང་། སྐྱེ་བ་ལེན་པའི་སྐབས་ལ་ཡང་གདོང་པ་ཡག་པོ་ཞིག་ཡོད་ན་ཡང་མི་ཡིས་ཅིག་མཐོང་མ་བདེ་བ་ཆགས་ཡ་ཅིག་འདུག་བ། དེ་བཟོད་པ་མ་བསྒོམས་ལྟར་མ་གཏོགས་ཁོ་མདོག་ངན་པོ་ཆགས་ཀྱི་རེད་ཟེར་རྩ་བ་ནས་རེད་མི་འདུག་བཟོད་པ་མ་བསྒོམས་པ་ཡིན་ན་ཁོང་ཁྲོ་ཟ་བས་ན་མདོག་ངན་པོ་ཆགས་ཀྱི་རེད་ཟེར་ཡིན་ས་མ་རེད། རེད་བ། ད་སྦྱིན་པ་དཔེ་གལ་ཆེན་པོ་ཡིན་ས་རེད། སོ་སོ་ལ་དབྱིབས་དང་ཁ་དོག་ཡག་པོ་ཞིག་དགོས་ཀྱི་ཡོད་ན། རེད་བ། མི་ལ་བ་དཔེར་ན་སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ་ལ་རེད་བ། སྦྱིན་པ་བཏང་བ་ལ་དེ་ནི་ལོངས་སྤྱོད་ཡོང་གི་རེད་བ། ཕར་དཔལ་འབྱོར་སྤྲད་ནས་སོ་སོ་མ་འོངས་པ་ལ་དཔལ་འབྱོར་རག་གི་ཡོད་རེད་བ། ད་དཔལ་འབྱོར་རག་ཡ་དེ་ལ་ཡ་ད་སོ་སོ་ལུས་རྟེན་ལ་ཡ་འབྲེལ་བ་ཆེན་པོ་ཆགས་ཡོད་རེད། ལུས་ལ། དཔལ་འབྱོར་ཟེར་དུས་ག་ལ་ལུས་དེ་ལ་ལོངས་སྤྱོད་ཡག་གི་དངོས་པོ་དེ་ཚོ་རེད་བ། ད་ལོངས་སྤྱོད་ཡག་དངོས་པོ་དེ་ཙམ་མ་ཟད་པའི་ད་ལྟ་ང་རང་ཚོའི་ལུས་རྟེན་དབང་རྟེན་ཅིག་ཡོད་རེད་བ། ལུས་ཀྱི་དཔེ་དེ་དབང་རྟེན་ཁོག་པ་ཅིག་ཡོད་རེད་བ། དེ་ལ་དབྱིབས་དང་ཁ་དོག་དང་དྲི་ཅིག་ཡོད་རེད་བ། དེ་ཚོ་སྦྱིན་པ་ལ་བརྟེན་ནས་འབྲེལ་བ་ཆེན་པོ་རེད་དོ། ང་ཚོ་འགའ་ཤས་ལུས་ལ་དྲི་མ་ངན་པ་ཁ་ཡ་འདུག་རེད་བ། སྦྱིན་པ་དྲི་མ་ངན་པ་ཁ་ཡ་དེ་ཚོ་མི་ལ་ཕར་དྲི་མ་ངན་པ་སྤྲད་པའི་འབྲས་བུ་རེད་དོ། རེད་བ། དེ་ནས་དབྱིབས་བཟོ་ལྟ་འདི་དང་ཀྱོག་ཀྱོག་འདྲ་པོ་སྤྲད་པ་ཡིན་ན་རེད་བ། དེ་འདྲའི་ཆགས་འགྲོ་གི་རེད། ད་གང་ལྟར་སྦྱིན་པ་དེ་དཔེ་གལ་ཆེན་པོ་རེད་ཤག་དེ་ཡིན་དུས་ད་ངས་ག་རེ་ཞུས་བསྡད་རེད་ཟེར་ན། ཁོང་ཁྲོ་དང་སེར་སྣ་སླེབས་སོང་ན་མ་སྐྱིད་པ་ཡོད་པ་བྱས། རེད་བ། ཚེ་འདི་ལ་མ་སྐྱིད་པ་ཡོད་པ་བྱས། ཚེ་ཕྱི་མ་ཕན་ཆད་ལ་མ་སྐྱིད་པ་ཡོད་པ་ཐག་ཆོད་རེད། རེད་བ། ཚེ་ཕྱི་མ་ཕན་ཆད་ལ་ཡང་གཅིག་གིས་སེར་སྣ་བྱས་ན་དཔལ་འབྱོར་མི་འདུག་རེད་བ། སེར་སྣ་བྱས་ན་དཔལ་འབྱོར་མེད་པ་ཡིན་དུས་སོ་སོའི་ལུས་ཀྱི་དབང་རྟེན་ཁོག་པ་དེ་ཡང་ཡག་པོ་ཅིག་སྒྲུབ་ཐུབ་ཀྱི་ཡོད་མ་རེད། རེད་བ། དབྱིབས་དང་ཁ་དོག་བཟང་པོ་ཅིག་མི་འདུག་འོ། མདོག་དེ་མི་སྡུག་པ་ཅིག་ཆགས་ཀྱི་འདུག་རེད་བ། མདོག་དེ་ད་སྦྱིན་པའི་ཉམས་ལེན་ཡང་མ་བྱས་པ་ཡིན་ན་ཡོད་མ་རེད། རེད་བ། དེ་ནས་ཁོང་ཁྲོ་བྱས་པའི་གི་འབྲས་བུ་ལ་མི་གཞན་གྱིས་དགའ་བོ་རྒྱུན་ནས་བྱེད་ཀྱི་མ་རེད། རེད་བ། མི་གཞན་གྱིས་དགའ་བོ་རྒྱུན་ནས་མ་བྱེད་ཡ་ཅིག་ང་འདྲ་བསམ་གྱི་ཡོད་རེད། ད་འགའ་ཤས་དེ་འདྲ་ཡོད་རེད་བ། ཕར་ཕྱོགས་དེ་ནོར་འཁྲུལ་གང་ཡང་མ་བྱས་པ་ཅིག་ལ་མི་ག་གས་ཁ་བཏང་འདུག་ས་དང་མ་དགའ་བ་བྱེད་ས་ཅིག་འདུག་བ། འོ་ད་དེ་ཚོ་མ་དགའ་བ་བྱེད་ས་དེ་བཟོད་པ་མ་བསྒོམས་པའི་རྟགས་བྱས། རེད་བ། ཁ་བཏང་ཡ་དེ། མི་སོ་སོས་གང་མ་བྱས་ནས་མི་གཞན་ཁ་བཏང་ཡ་ཅིག་འདུག་བ། དེ་ལ་ཡང་རང་ཉིད་གང་སྐྱེ་བ་སྔོན་མ་ལ་ཡང་མི་གཞན་ལ་ཤ་སྟག་ཁ་བཏང་བསྡད་པའི་གི་འབྲས་བུ་རེད་འདུག་བ། དོན་དག་ཅི་མེད་པ་མི་ལ་ཡང་ཅིག་ག་རེ་ཟེར་གཞི་མེད་ཀྱི་སྐུར་འདེབས་ཟེར་རེད། སྐུར་བ་འདེབས་པའི་འབྲས་བུ་རེད་དོ། ཡིན་ན་ཡང་དེ་འདྲའི་ཅིག་མེད་པས་ན་ཡང་ག་དུས་ཡིན་ན་མི་རྦད་དེ་མཐོང་མ་བདེ་བ་ཆགས་ཏེ་རྒྱུ་མཚན་གང་ཡང་མེད་པ་དེ་ལ་མ་དགའ་བ་བྱེད་ཡ་ཅིག་འདུག་བ། འོ་ད་དེ་བཟོད་པ་མ་བསྒོམས་པའི་འབྲས་བུ། དེ་མ་བསྒོམས་པའི་འབྲས་བུ་རེད་ཤག་ད་དབྱིབས་དང་ངས་ཞུ་ཡ་གཅིག་སྦྱིན་པ་ལོངས་སྤྱོད་དེ་དཔེ་གལ་ཆེན་པོ་རེད། ལོངས་སྤྱོད་བཏང་ཡ་དེ་སྦྱིན་པ་བཏང་ཡ་དེ། དབྱིབས་དང་ཁ་དོག་ཡག་པོ་ཞིག་དགོས་ཀྱི་ཡོད་ན་སྦྱིན་པ་བཏང་དགོས་ཀྱི་ཡོད་རེད་བ། ཟང་ཟིང་གི་སྦྱིན་པ་ཟེར་འདུག་བ། ང་ཚོ་སྦྱིན་པ་ལ་ཡང་ཟང་ཟིང་གི་སྦྱིན་པ་ཆོས་ཀྱི་སྦྱིན་པ་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་ཟེར་གསུམ་འདུག་བ། དེའི་ནང་ནས་ཟང་ཟིང་གི་སྦྱིན་པ་དང་འབྲེལ་བ་ཆེན་པོ་འདུག་བ། རེད་བ། བཟོད་པ་བསྒོམས་པ་ཡིན་ན་དགའ་བོ་བྱེད་དགོས་ཀྱི་ཡོད་ན་མི་གཞན་གྱིས་སོ་སོ་ལ་དགའ་བོ་བྱེད་དགོས་ཀྱི་ཡོད་ན་བཟོད་པ་སྒོམ་དགོས་ཀྱི་ཡོད་རེད། རེད་བ། དེ་ལྟར་ང་ཚོ་མཐོང་ཆོས་རེད་དོ། སོ་སོས་དེང་སང་མིའི་སྤྱི་ཚོགས་ནང་ལ་དཔེ་གད་མོ་བགད་རྣམ་འགྱུར་བཟང་པོ་བསྟན་བཞིན་མི་གང་ག་དགའ་བོ་བྱེད་ཀྱི་འདུག་བ། རེད་བ། ཕར་རྣམ་འགྱུར་བཟང་པོ་ཤ་སྟག་བསྟན་ན་དགའ་བོ་བྱེད་ཀྱི་རེད་བ། ཕར་གདོང་པ་ནག་པོ་བསྟན་ན་དགའ་བོ་བྱེད་ཀྱི་མ་རེད་བ། འོ་དེ་དགའ་བོ་བྱེད་ཡ། དགའ་བོ་བྱེད་སའི་ཡུལ་དེ་ཆགས་ཡ་དེ་བཟོད་པ་སྒོམ་ཕན་ཡོན་ཆེ། ཕར་ཕྱོགས་པོ་གི་དབྱིབས་དང་ཁ་དོག་ཡག་པོ་ཡོང་ཡ་གི་ཅིག་འདུག་བ། དེ་སྦྱིན་པའི་གི་འབྲས་བུ་ཆེ། འོ་དེ་འདྲ་རེད་ཤག་དེ་མཁྱེན་དགོས་ཀྱི་རེད། བྱས་ཙང་ད་སེར་སྣ་དང་སེར་སྣ་བྱས་པའི་འབྲས་བུ་དེ་ད་ལོ་རྒྱུས་བཤད་ཡོང་དུས་ཤུ་མ་ར་ཡི་མི་སྡུག་བཞིན་ཟེར་དུས་ག་ལ་ཡི་དྭགས་ཅིག་གི་ལོ་རྒྱུས་བཤད་ཀྱི་འདུག་བ། ཡི་དྭགས། སྦྱིན་པ་མ་བཏང་ན་ལོངས་སྤྱོད་ཡོང་མ་རེད། ཟ་ཡག་འཐུང་ཡག་རག་གི་མ་རེད། རེད་བ། ཟ་ཡག་འཐུང་ཡག་མ་རག་པ་ཡིན་དུས་ད་རི་དྭགས་ཡི་དྭགས་ཤུ་མ་ར་ཟེར་གྱི་འདུག་དེའི་གི་གཏམ་རྒྱུད་ཅིག་བཤད་ཀྱི་འདུག་ད་དེའི་གཏམ་རྒྱུད་དེ་དེ་རེད་ད། ཡི་དྭགས་ལབ་དུས་ག་ལ་ཡི་དྭགས་ཀྱི་གནས་སུ་སྐྱེ་ཡག་ཁོ་རང་ལ་སེར་སྣ་བྱས་པའི་འབྲས་བུ་རེད། རེད་བ། ཡི་དྭགས་ཀྱི་སྐྱེ་གནས་ཅིག་ཡོད་རེད་བ། སེར་སྣ་བྱས་པའི་འབྲས་བུ་གཙོ་བོ་སེར་སྣ་རེད་ཤག་ཡིན་དུས་ག་ལ་ལོངས་སྤྱོད་བྱས་ཙང་། སེར་སྣ་བྱས་ན། ཚེ་འདི་ལ་ཡང་སྐྱིད་པོ་ཡོད་མ་རེད། སྐྱེ་བ་ཕྱི་མ་ལ་ཡང་ལོངས་སྤྱོད་ཕུང་ཞིང་སྡུག་བསྔལ་གྱིས་མནར་གྱི་ཡོད་རེད། དེ་དཔེར་ན་ག་རེ་ཟེར་ན་ཡི་དྭགས་དེ་གི་ལོ་རྒྱུས་དེ་འདྲ་ཡོད་རེད། ད་དེ་གཏམ་རྒྱུད་བཤད་ཀྱི་ཡོད་རེད། སྔོན་མ་བྱུང་ཡོད་རེད། སེར་སྣ་བྱས་པའི་གི་འབྲས་བུ་ལ་བརྟེན་ནས་ཡི་དྭགས་ལ་སྐྱེས་ནས་ཡི་དྭགས་ཀྱི་སེམས་ཅན་དེ་གི་སྡུག་བསྔལ་དེ་འདྲ་དེ་འདྲ་མྱོང་ཡོད་རེད་ཟེར་ནས་ད་གཏམ་རྒྱུད་བཤད་དེ་གོ་རེད། རེད་བ། ད་ཁུངས་སྐྱེལ་གྱི་ཡོད་རེད། ད་མགོན་པོ་ཀླུ་སྒྲུབ་ཀྱིས་ཁུངས་སྐྱེལ་གྱི་ཡོད་རེད་བ། འོ་ད་དེ་བྱས། འོ་ད་དེ་བར་དུ་བཞག་པ་རྩ་བ། འོ་ལགས་སོ།